ངེས་པར་ཀུ་ལི་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་སྙིང་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཤེས་ངར་ཆེན་པོ་དགྲ་ཡི་ནི། སེམས་ཅན་སྡུག་བསྔལ་མཐའ་གཅིག་ཤོག་བསྐལ་པར་བྱེ་བ་བསམ་མེད་སུ། ཆོས་བསྟན་ཟིལ་གྱིས་ཤུགས་ཀྱིས། ཆོས་བསྟན་ཟིལ་གྱིས་ཤུགས་ཀྱིས། ཆོས་བསྟན་ཟིལ་གྱིས་ཤུགས་གྱུར་ཅིག་ད་ལྟ་ང་ཚོ་བྱ་ལོང་ཆོས་བཤད། ད་གསན་ག་ཕེབས་པའི་ཨ་ནི་དགེ་བཀྲ་ཤིས་དོན་གྲུབ་གཙོས་པའི་བླ་མ་ཚང་མ་ལ་དེ་ནས་དགོངས་པའི་ཆ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་དོ་དགོང་ང་ཚོ་ག་སུ་རེད་བློ་རིག་འཆད་ཁྲིད་བྱེད་པའི་དུས་ཚོད་དེ་འཁེལ་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་བློ་རིག་གི་ད་འཆད་ཁྲིད་ཁ་སང་ཉི་མའི་ཚོགས་དེ་ནས་ད་ངས་མུ་མཐུད་ནས་ག་ལེ་བྱས་ནས་ལྷོད་ལྷོད་བྱས་ནས་ཞུ་བ་ཡིན། རྣམ་པ་ཚོ་གིས་ད་དུས་ལྷོད་ལྷོད་བྱས་ནས་གསན་པ་ཡིན་ན། དེ་ནི་ང་ཚོ་ད་དེ་རིང་བློ་རིག་འཆད་ཁྲིད་བྱེད་པའི་ད་མཚམས་དེ། ཨ་ནི་སྤྱིར་བཏང་གི་བློ་རིག་བདུན་ནང་ནས་མངོན་སུམ། ད་མངོན་སུམ་ལ་དབྱེ་བ་རྣམ་པ་བཞི་ཡོད་པའི་ནང་ནས་ད་ཡིད་མངོན། དེ་ནི་ག་རེ་ཟེར་དགོས་རེད། ད་ཡིད་མངོན་གྱི་སྐད་ཆ་དེ་བཤད་ཡོང་དུས་ཙང་ནས། ཡིད་མངོན་གྱི་སྐད་ཆ་དེ་བཤད་ཡོང་དུས་ཙང་ནས་ཨ་ནི། ག་རེ་ཟེར་དགོས་རེད་ད། ཡིད་མངོན་གྱི་མཚན་ཉིད་དང་དེ་ནི་ག་རེ་ཟེར་དགོས་ཡིད་མངོན་གྱི་དབྱེ་བ། ད་དབྱེ་བ་ནང་ནས་ཀྱང་བཀའ་འདི་བསྟན་དང་དེ་ནི་འདི་བསྟན་མ་ཡིན་པའི་ཡིད་མངོན་གྱི་ཁྱད་པར། ཨ་ནི་ག་རེ་ཟེར་དགོས་རེད་ད་དེ་གས་དེ། སློབ་ཚན་གོང་མའི་ནང་ལ་ད་གསལ་པོ་བྱས་ནས་ཕྱིན་པ་རེད་རེད་བ། སློབ་ཚན་གོང་མའི་ནང་ལ་གསལ་པོ་བྱས་ནས་ཕྱིན་པ་རེད། ཨ་ནི་ད་ང་ཚོ་དེ་རིང་ནས་འགོ་བཙུགས་ཏེ་ཡིན་ན་མ་ག་རེ་ཟེར་དགོས་རེད་ད་ཡིད་མངོན་དཔྱད་སྟངས་དེ། ཡིད་མངོན་ག་འདྲས་སེ་དཔྱད་ཀྱི་རེད། ཡིད་མངོན་དཔྱད་ཚུལ་གྱི་རིམ་པ་དེ་རེད། ད་རིང་འདི་ག་དུས་གསུང་ཡག་གི་གཙོ་བོ་ཡིད་མངོན་དཔྱད་ཚུལ་ཟེར་ཡག་སྐད་ཆ་དེ། ཨ་ནི་འདི་ལྟའི་ཡིད་མངོན་གྱི་དཔྱད་ཚུལ་གྱི་སྐད་ཆ་དེ་བཤད་ཀྱི་ཡོད་རེད་མ་གཏོགས། འདི་ལྟའི་ཡིད་མངོན་མ་ཡིན་པའི་གི་ཡིད་མངོན་གཞན་གྱི་དཔྱད་ཚུལ་སྐད་ཆ་དེ་བཤད་ཀྱི་ཡོད་མ་རེད། དེ་ནི་ག་རེ་ཟེར་ད་བློ་ལྡན་ལ་གཟིགས་པ་ཡིན་ན། ད་བློ་ལྡན་ནང་ལ་གཟིགས་པ་ཡིན་ན་བློ་ལྡན་ནང་ལ་འདི་གསུངས་འདུག་བཀའ་འདི་བསྟན་གྱི་ཡིད་མངོན་དཔྱད་ཚུལ་ལ་གསུངས་པ་རེད། ད་བཀའ་འདི་བསྟན་གྱི་ཡིད་མངོན་དཔྱད་ཚུལ་དེ་ལ་དཔྱད་ཚུལ་མི་འདྲ་བ་ཅིག་གསུངས་ཡོད་རེད། དཔྱད་ཚུལ་མི་འདྲ་བ་ཅིག་གསུངས། ད་དཔྱད་ཚུལ་མི་འདྲ་བ་གསུམ་ཡོད་པའི་ནང་ནས་དེ་ནི་གསུམ་པ་དེ་ག་རེ་བཞག་དགོས་རེད་ཟེར་ན། མིང་བཏགས་འོང་དུས་ཙམ་ནས་པདྨ་དཔྱད་པ་དང་པོ་དེ་བྱས། འབྲུ་གསུམ་པ་དཔྱད་པ་ཟེར་དེ་གཉིས་པ་དེ་བྱས། དེ་ནས་རྒྱུན་མཐའ་ཁོ་ན་དཔྱད་པ་ཟེར་དེ་གསུམ་པ་དེ་རེད། ད་དཔྱད་ཚུལ་གསུམ་ཡོད་རེད་བ། དཔྱད་ཚུལ་གསུམ་བཞག་པ་རེད། འདི་ལྟའི་ཡིད་མངོན་དཔྱད་ཚུལ་དེ་ལ་ད་དཔྱད་ཚུལ་མི་འདྲ་བ་ཅིག་གསུངས་ཡོད་རེད། ད་འདི་ལྟའི་ཡིད་མངོན་དཔྱད་ཚུལ་དེ་ལ་དཔྱད་ཚུལ་མི་འདྲ་བ་གསུམ་ཡོད་པའི་ནང་ནས་དེ་ནི་དཔྱད་ཚུལ་དང་པོ་ཅིག་ཡོད་རེད་བ། དཔྱད་ཚུལ་དང་པོ་དེ་པདྨ་དཔྱད་པ་ཟེར་ཡ་དེ་འདི་ངེས་དེ་ཨ་ནི་ག་རེ་ཟེར་དགོས་རེད། དེ་ནི་བོད་ཡིག་གི་ད་དཔེ་ཆ་མང་པོའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། བོད་ཡིག་གི་ད་མཁས་པ་གོང་མ་ཚོ་གིས་མཛད་བཞག་འཇོག་གི་དཔེ་ཆ་མང་པོའི་གི་ནང་ལ་དེ་ནི་ཚད་མ་རྒྱན་མཛད་པ་པོ། དེ་ནི་སློབ་དཔོན་ཤེས་རབ་འབྱུང་གནས་སྦས་པ་དེ། ད་ལྟ་པདྨ་དཔྱད་པ་འདོད་མཁན་དེ་ཡིན་ཟེར་ནས་དེ་གསུངས་ཡོད་རེད། པདྨ་དཔྱད་པ་འདོད་མཁན་དེ་ཡིན་ཟེར་ནས་དེ་གསུངས་ཡོད་རེད། ད་ནི་དེ་ནང་བཞིན་བྱས་ནས་དེ་ནས་འབྲུ་གསུམ་པ་དཔྱད་པ་འདོད་མཁན་དེ་སུ་ཆགས་བསྡད་ཡོད་རེད་ཟེར་ན། འབྲུ་གསུམ་པ་དཔྱད་པ་འདོད་མཁན་དེ་ནི། གྲོང་གསེབ་ཆེན་པོ་དེ་ནི་ཤོ་ཀ་ར་ཨེ་ན་ཏ་ཟེར་ཡ་དེ་རེད། དེ་ཡིན་དུས་ཙང་ནི་དེ་འབྲུ་གསུམ་པ་དཔྱད་པ་འདོད་མཁན་གྱི་ད་མཁས་པ་དེ་རེད། ད་རྒྱུན་མཐའ་ཁོ་ན་དཔྱད་པ་འདོད་མཁན་དེ་དེ་ནི་ང་ཚོ་རྒྱ་གཞུང་ནང་ལ་གསལ་པོ་ཡོད། ད་རྒྱུན་མཐའ་ཁོ་ན་དཔྱད་པ་འདོད་མཁན་དེ་ཨ་ལས་དང་པོ་སློབ་དཔོན་ཆོས་མཆོག་སློབ་དཔོན་ཆོས་མཆོག་ཆགས་བསྡད་ཡོད་རེད། སློབ་དཔོན་ཆོས་མཆོག་དེ་ནི་རྒྱུན་མཐའ་ཁོ་ན་དཔྱད་པ་འདོད་མཁན་འོ་དེ་ཆགས་བསྡད་ཡོད་རེད། དེ་འདྲ་བྱས་ནས་གསུང་གི་ཡོད་རེད། དང་པོ་དེ་ངོ་སྤྲོད་ཞུས་ན། ད་ད་ལྟ་འདོད་ཚུལ་དང་པོ་དེ་རྒྱན་མཁན་པོ་ཡིས་གསུངས་པ་དང་། འདོད་ཚུལ་གཉིས་པ་དེ་ནི་གྲོང་གསེབ་ཤོ་ག་ར་ཡིས་གསུངས་པ་དང་། འདོད་ཚུལ་གསུམ་པ་དེ་སློབ་དཔོན་ད་འདོད་ཚུལ་གསུམ་པ་དེ་སློབ་དཔོན་ཆོས་མཆོག་ཡིས་གསུངས་པ་དེ་བོད་ཡིག་གི་དཔེ་ཆ་གང་ནང་ཡོད་རེད་ཟེར་ན། དེ་ནི་ས་པཎ་གྱིས་མཛད་པའི་ད་ཚད་མ་རིགས་གཏེར་གྱི་རང་འགྲེལ་ནང་ཡོད་རེད། ད་དང་པོ་གསུང་མཁན་དེ་ཁོ་ཆགས་བསྡད་ཡོད་རེད། ས་པཎ་གྱི་ཚད་མ་རིགས་གཏེར་གྱི་རང་འགྲེལ་ནང་ལ། འདོད་ཚུལ་གསུམ་པོ་དེ་འདོད་ཚུལ་གསུམ་པོ་དེ་ངོས་འཛིན་བྱེད་འོང་དུས་ཙ་ནས་ད། ཨ་ནི་རྒྱ་གར་མཁས་པ་གསུམ་ངོས་འཛིན་བྱས་ཡོད་འདུག་སེ་ངོས་འཛིན་བྱས་ཡོད་རེད་བསམ། རང་འགྲེལ་ནང་རེད་ད། འགྲེལ་པའི་ནང་ལ་གསུངས་ཡོད་རེད། 啊，是是，是这个萨迦班智达贡噶简赞他的这个《量理宝藏》的这个注释里头讲到了，就是《量理宝藏》的注释里头讲到了。 ད་ འདི་ནང་ལ་ཞིབ་འཇུག་ཉམས་ཞིབ་བྱེད་དགོས་ཡ་གཅིག་ག་རེ་ཡོད་རེད་ཟེར་ན། ད་ཁོང་གིས་མཚན་པའི་དེ་ནི་བོད་ཡིག་གི་མཁས་པ་མང་པོའི་གསུང་ནང་ལ། འདོད་ངེས་དེ་གསུམ་པོ་དེ་ད་རྒྱ་གར་གྱི་མཁས་པ་གསུམ་གྱི་གནས་ཚུལ་ལ་སྦྱར་ཡོད་རེད་དེ་ཡིན་ན་ཡང་། དཔེར་ན་ཆ་བཞག་ན་ད་ད་ལྟ་ང་ཚོ་བོད་ཡིག་ཏུ་བསྒྱུར་བཞག་རྒྱུ་གི་སློབ་དཔོན་རྗེ་མཁན་པོས་མཛད་པའི་གསུང་མང་པོ་ཡོད་རེད། རྗེ་མཁན་པོ་ཤེས་རབ་འབྱུང་གནས་སྦས་པས་མཛད་པའི་གསུང་མང་པོ་ཡོད་རེད། གསུང་དེ་ཚོ་ནང་ལ་ཨ་ནི་ག་རེ་ཟེར་དགོས་རེད། ཡིད་མངོན་གྱི་འདི་ལྟའི་ཡིད་མངོན་གྱི་དཔེ་མ་སྐྱེ་བ། དཔེ་མ་སྐྱེ་བ་ཡིན་པ་དེ་ཁོ་རང་གི་གཞུང་ནང་ལ་རྩ་ནས་གསུངས་ཡོད། རྩ་ནས་ཐོན་གོ་བ་མ་རེད། ད་བོད་ལ་བསྒྱུར་བཞག་རྒྱུ་གི་ཨ་ནི་ད་འདི་བར་དུ་ཁོ་རང་གི་ཚད་མ་རྒྱན་ཁོ་རང་གི་གསུང་ཚད་མ་རྒྱན་མ་ལ་ད་རྗེ་མཁན་པོའི་གསུང་ནང་ལ་རག་གི་ཡོད་མ་རེད། དེ་དང་པོ་དེ་བྱས། དེ་ནང་བཞིན་བྱས་ནས་ག་རེ་ཟེར་དགོས་རེད། བྲམ་ཟེ་ཤུང་ཀ་ར་ཨ་ཅང་གིས་མཛད་པའི་དཔེ་ཆ་གི་ནང་ལ་ཡང་ད་འདི་བོད་ལ་བསྒྱུར་བཞག་རྒྱུ་དཔེ་ཆ་དེ་གི་ནང་ལ་ཡང་འབྲུ་གསུམ་པ་སྐྱེ་བ་འདོད་ཚུལ་དེ་ཁོང་གི་འདོད་ཚུལ་ཡིན་པ་དེ་ད་འདི་བར་དུ་རག་གི་ཡོད་མ་རེད། རྩ་བ་ཉིད་ནས་རག་གི་ཡོད་མ་རེད། ད་མཐའ་མ་རྒྱུན་མཐའ་ཁོ་ན་སྐྱེ་བ་དེ་སློབ་དཔོན་ཆོས་མཆོག་གིས་ག་རེ་ཟེར་དགོས་རེད། གསུང་ཡིན་པ་དེ་ཡོད་རེད། གསལ་པོ་གསལ་རྐྱང་ཡོད། ཆོས་མཆོག་ཁོ་རང་རང་གི་ཚད་མ་རིགས་ཐིགས་ཀྱི་འགྲེལ་པ་ནང་ལ་ཚད་མ་སྡུད་སྡེ་གི་ནང་ནས་ད་ཚད་མ་རིགས་ཐིགས་ཀྱི་སློབ་དཔོན་ཆོས་མཆོག་གི་དེ་ནི་འགྲེལ་པ་དེ་ནང་ལ་གསལ་པོ་འདུག་དེ་ཡོད་རེད། མ་གཏོགས་འདོད་ཚུལ་དང་པོ་གཉིས་པོ་དེ་ཨ་ནི་ད་ལྟ་བོད་ལ་བསྒྱུར་བཞག་རྒྱུ་གི་མཁས་པ་དེ་གཉིས་ཀྱི་གསུང་ནང་ལ་དང་པོ་དེ་དཔེ་མ་སྐྱེ་བ་ཡིན་པ་དང་གཉིས་པ་དེ་འབྲུ་གསུམ་པ་སྐྱེ་བ་ཡིན་པ་དེ་འདྲའི་གི་འདོད་ཚུལ་དེ་ཁོ་རང་ཚོ་གིས་མཛད་བཞག་རྒྱུ་གི་མཛད་པའི་གཞུང་བོད་ལ་བསྒྱུར་བཞག་རྒྱུ་གི་གསུང་དེ་ཚོ་ནང་མཇལ་རྒྱུ་ཡོད་མ་རེད་ཟེར་གསུངས་པ་རེད། དེ་ག་བ་ནང་ལ་ཡོད་རེད་ཟེར་ན། སློབ་དཔོན་ག་ས་ཆོས་མཆོག་གིས་མཛད་པའི་ཨ་ནི་ཚད་མ་རིགས་ཐིགས་ཀྱི་ད་འགྲེལ་པའི་ནང་ལ་ཡོད་རེད་ཟེར། འགྲེལ་པའི་ནང་ལ་འདུག་ཟེར། ད་ལྟ་ཞུ་ཡ་དེ་ངས་ཅིག་ཞུ་ཡ་ཞུ་ཡི་དེ་ག་ས། སློབ་དཔོན་ཆོས་མཆོག་གིས་ད་ལྟ་རྒྱུན་མཐའ་ཁོ་ན་སྐྱེ་བ་འདོད་ཡ་ཅིག་ཡོད་རེད་བ། དེ་ཨ་ནི་ཚད་མ་རིགས་ཐིགས་ཀྱི་འགྲེལ་པ། འགྲེལ་པ་འཐད་ལྡན་ནང་ལ་འདུག་འོ་དེ་ཞུ་ཡ་ཡིན། འགྲེལ་པ་འཐད་ལྡན་མ་རེད། ཚད་མ་རིགས་ཐིགས་ཀྱི་འགྲེལ་པ་ནང་ལ་འདུག་ད་ཚད་མ་རིགས་ཐིགས་ཀྱི་འགྲེལ་པ་ནང་ལ་ཆོས་མཆོག་གིས་མཛད་པའི་དེ་གསལ་པོ་ང་ཚོ་ད་སློབ་དཔོན་ཆོས་མཆོག་ཁོ་རང་གསུང་ནང་མཇལ་ཐུབ་ཀྱི་ཡོད་རེད། དེ་བྱས་ཡོང་དུས་ཙང་ནས་ད་ང་ཚོ་རེད་བ། དེ་ནས་རྗེ་ཙོང་ཁ་པ་ཆེན་པོའི་གི་ད་སྲས་ཀྱི་ཐུ་བོ། དེ་ནས་མཁས་གྲུབ་རིན་པོ་ཆེ་གིས་ཚད་མ་སྡུད་སྡེ་ཡིད་ཀྱི་མུན་སེལ་ནང་ལ་དེ་གསུངས་པ་རེད། འདོད་ཚུལ་དང་པོ་དེ་ཨ་ནི་ག་རེ་ཟེར་དགོས་རེད། འདོད་ཚུལ་དང་པོ་དེ་རྗེ་མཁན་པོའི་བཞེད་པ་ཡིན་པ་དང་འདོད་ཚུལ་གཉིས་པ་དེ་བྲམ་ཟེ་ཆེན་པོའི་བཞེད་པ་ཡིན་པ་དེ། ཨ་ནི་བོད་ཀྱི་མཁས་པ་ནང་ལ་གྲགས་པ་ཙམ་མ་གཏོགས། ཨ་ནི་ག་རེ་ཟེར་དགོས་རེད། སློབ་དཔོན་དེ་གཉིས་ཀྱི་གསུང་ད་ལྟ་བོད་ལ་བསྒྱུར་བཞག་རྒྱུ་གཞུང་ཡོངས་རྫོགས་ན། ཨ་ནི་ག་རེ་ཟེར་དགོས་རེད། འདོད་ཚུལ་དེ་གཉིས་པོ་དེ་ཟུར་ཙམ་ཡང་མི་འདུག་བྱས་ནས་དེ་མཁས་གྲུབ་རིན་པོ་ཆེ་གིས་ཡང་ཨ་ནི་ཚད་མ་སྡུད་སྡེ་ཡིད་ཀྱི་མུན་སེལ་ནང་ལ་གསུངས་ཡོད་རེད། ད་ད་རིང་འདི་ཁ་ཐོག་དེར་དགོངས་པ་བཞེས་དགོས་པ་ག་རེ་ཡོད་རེད་ཟེར་ན། ད་ག་རྗེ་མཁན་པོ་དང་བྲམ་ཟེ་ཆེན་པོ་གཉིས་ཀྱི་གཞུང་མང་ཆེ་བ་དེ་ད་ག་རེ་ཟེར་དགོས་རེད། རྣམ་འགྲེལ་གྱི་གཞུང་རྐྱང་ཅིག་ཆགས་བསྡད་ཡོད་རེད། ཚད་མའི་གཞུང་རྐྱང་ཅིག་ཆགས་བསྡད་ཡོད་རེད། ཚད་མའི་གཞུང་ད་ཕལ་ཆེ་བ་ད་ལྟ་བོད་ལ་བསྒྱུར་བཞག་རྒྱུ་དཔེ་ཆ་ཕལ་ཆེ་བ་དེ་ཚད་མའི་གཞུང་རྐྱང་ཅིག་ཆགས་བསྡད་ཡོད་རེད། ཁོ་གཉིས་ཀ་ད་དཔེ་རྣམ་འགྲེལ་གྱི་ཐོག་ལ་ད་ག་རེ་ཟེར་ཆེད་མཁས་པ་འདྲ་པོ་ཆགས་བསྡད་ཡོད་རེད། སློབ་དཔོན་ཆོས་མཆོག་གིས་ད་ག་རང་རེད། རྣམ་འགྲེལ་གྱི་ཐོག་ལ་དཔེ་ག་རེ་ཟེར་རེད། ཆེད་མཁས་པ་འདྲ་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཡང་ང་ཚོ་དགོངས་པ་གཅིག་བཞེས་ཆོག་གི་རེད། ག་རེ་ཟེར་ན། སློབ་དཔོན་དང་པོ་རྗེ་མཁན་པོ་དང་། ག་རེ་ཟེར་བྲམ་ཟེ་ཆེན་པོ་གཉིས་ཀྱི་གཞུང་ནི་ག་རེ་ཟེར་རེད། གཞུང་ག་རེ་ཟེར་ད་ཅིག་རྒྱ་གར་ལ་མཛད་ཡོད་པ་བྱས། དེ་ནས་བོད་ལ་མ་འཇུག་པ་དེ་འདྲ་ཡོང་སྲིད་ཀྱི་རེད། དེ་འདྲ་ཡོང་སྲིད་ཀྱི་རེད། དེ་འདྲ་ཡིན་ཙང་ང་ཚོ་དགོངས་པ་བཞེས་ས་གཉིས་ཡོད་རེད། ཨ་ནི་ད་ལྟ་བོད་ཡིག་གི་བསྒྱུར་བཞག་རྒྱུ་དཔེ་ཆ་དེ་ནང་མེད་ན། ཨ་ནི་མཐའ་གཅིག་ཏུ་དེ་ཁོ་གཉིས་ཀྱི་བཞེད་པ་མ་ཡིན་པའི་ངེས་པ་གང་ཡང་ཡོད་མ་རེད། ག་རེ་ཟེར་ན། ཁོ་གཉིས་ཀྱི་གཞུང་ཡོངས་སུ་རྫོགས་པ་དེ་ཨ་ནི་བོད་ཀྱི་ནང་ལ་འབྱོར་ཐུབ་ཡོད་པ་དེ་སུ་གཅིག་གིས་ཤེས་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་ང་ཚོ་མ་མཐོང་བ་རེད་མ་གཏོགས་ཅིག་གི་རྒྱ་གར་གྱི་དེ་ནི་བོད་གཞུང་རང་རྒྱ་ནག་ཏུ་བོད་ཡིག་ལ་མ་འཇུག་པ་དེ་འདྲ་ཡོང་སྲིད་ཀྱི་རེད། དེ་འདྲ་ཡོང་སྲིད་ཀྱི་རེད། དགོངས་པ་དེ་འདྲ་བཞེས་རོགས་གྱིས། གང་ལྟར་ཀྱང་ད་གནས་ཚུལ་དེ་འདྲ་ཞིག་རེད། ད་འདོད་ཚུལ་གསུམ་ཡོད་པའི་ནང་ནས་རེད་ད། འདོད་ཚུལ་གསུམ་ཡོད་པའི་ནང་ནས་དེ་ནི། ག་རེ་ཟེར་དགོས་རེད། བོད་ཀྱི་མཁས་པ་འགའ་ཞིག་གིས་བྱས་པ་ཡིན་ན་འདོད་ཚུལ་གཉིས་པ་དེ་རང་ལུགས་ཡིན་ཟེར་ཡོད་རེད། ཨ་ནི་ཡང་ཅིག་བོད་ཀྱི་མཁས་པ་འགའ་ཞིག་གིས་བྱས་པ་ཡིན་ན་འདོད་ཚུལ་དང་པོ་རང་ལུགས་ཡིན་ཟེར་མཁན་དེ་འདྲ་ཡོད་རེད། འདོད་ཚུལ་དང་པོ་རང་ལུགས་ཡིན་ཟེར་མཁན་དེ་འདྲ་ཕལ་ཆེར་ཨེ་ཡོད། འདོད་ཚུལ་གཉིས་པ་རང་ལུགས་ཡིན་ཟེར་མཁན་དེ་འདྲ་ཡོད་རེད། ཡིན་ན་ཡང་ད་རྗེ་ཙོང་ཁ་པ་ཆེན་པོ་ཡབ་སྲས་གསུམ་གྱི་གསུང་དང་རི་བོ་དགེ་ལྡན་པའི་ད་རྗེས་འཇུག་གི་ད་མཁས་པ་ཡོངས་རྫོགས་གསུང་ལ་ཨ་ནི་ག་རེ་ཡོད་རེད་པས་ཟེར་ན། ཨ་ནི་ཐ་མ་དེ་སློབ་དཔོན་ཆོས་མཆོག་གིས་མཛད་པའི་རྒྱུན་མཐའ་ཁོ་ན་སྐྱེ་བ་དེ་ཨ་ནི་རང་ལུགས་ཀྱི་བཞེད་པ་ལ་བཞག་གི་ཡོད་རེད། འདི་ལྟའི་ཡིད་མངོན་སྐྱེ་ཚུལ་གྱི་རིམ་པ་བཞག་འོང་དུས་སྐབས་ལ་གསུམ་པ་དེ་རང་ལུགས་ཀྱི་བཞེད་པ་དང་དང་པོ་གཉིས་དེ་རང་ལུགས་ཀྱི་བཞེད་པ་མ་རེད། དང་པོ་གཉིས་དེ་འཐད་ཀྱི་མ་རེད་ཟེར་ནས་བཀག་ཡོད་རེད། དེ་ནང་ནས་ག་རེ་ཟེར་དགོས་རེད། དེ་ནི་ད་དེའི་རྣམ་གཞག་འགྲེལ་བཤད་དགའ་རབ་རྒྱལ་པོ་གསུང་མཁན་དེ་དེ་ནི་མཁས་གྲུབ་ཅིག་ཆགས་ཡོད་རེད། དེ་ནི་མཁས་གྲུབ་རིན་པོ་ཆེས་ག་རེ་གསུངས་པ་རེད་ཟེར་ན། མངོན་སུམ་གྱི་དབང་དུ་བྱས་པ་ཡིན་ན་རེད་ད། མངོན་སུམ་གྱི་དབང་དུ་བྱས་པ་ཡིན་ན། མངོན་སུམ་གྱི་དབང་དུ་བྱས་པ་ཡིན་ན། དཔེར་ན་ང་ཚོ་ག་རེ་ཟེར་དགོས་རེད། གཞི་ཡི་སྐབས་སུ་སོ་སོ་སྐྱེ་བོ་ཐ་མལ་པའི་གནས་སྐབས་སུ་མངོན་སུམ་གྱི་དབང་དུ་བྱས་ན། མགོ་དབང་མངོན་ནས་རྩོད་དགོས་རེད། མཇུག་ཡིད་མངོན་ནས་བསྡུ་དགོས་རེད་ཅེས་གསུངས་པ་རེད། མངོན་སུམ་གྱི་དབང་དུ་བྱས་ན་ཟེར་དགོས་པ་རེད་ད། མགོ་དབང་མངོན་ནས་རྩོད་པ་རེད། མཇུག་ཡིད་མངོན་ནས་བསྡུ་དགོས་རེད། རེད་བ། དེ་ནང་བཞིན་བྱས་ནས་ལམ་དང་འབྲས་བུའི་སྐབས་ལ་སྐད་ཆ་བཤད་པ་ཡིན་ན་ཡང་། མགོ་དབང་མངོན་ནས་རྩོད་དགོས་རེད། མཇུག་ཡིད་མངོན་ནས་བསྡུ་དགོས་རེད། ལམ་དང་འབྲས་བུའི་སྐབས་ལ་སྐད་ཆ་བཤད་པ་ཡིན་ན་ཡང་། ལམ་གྱི་གནས་སྐབས་ལ་ཡང་མགོ་དབང་མངོན་ནས་རྩོད་དགོས་རེད། མཇུག་ཡིད་མངོན་ནས་བསྡུ་དགོས་རེད། དེ་ནང་བཞིན་འབྲས་བུའི་སྐབས་ལ་བྱས་པ་ཡིན་ན་ཡང་མགོ་དབང་མངོན་ནས་རྩོད་དགོས་རེད། མཇུག་ཡིད་མངོན་ནས་བསྡུ་དགོས་རེད། མཇུག་ཡིད་མངོན་ནས་བསྡུ་དགོས་རེད། དེ་གསུངས་དུས་ཙ་ནས། དེ་ནི་དཔེ་རྒྱུན་མཐའ་ཁོ་ནར་སྐྱེ་བ་དེ་ཡིད་མངོན་སྐྱེ་ཚུལ་དེ་རྒྱུན་མཐའ་ཁོ་ནར་སྐྱེ་བའི་འདོད་ཚུལ་དེ་འཐད་པ་ཡིན་ཞེས་ནས་དུ་གསུངས་ཡོད་རེད། ད་དེ་ད་ནི་ཞུ་ཡ་དེ་ག་ཟེར་ན་གཙོ་བོ་དེ་མངོན་སུམ་གྱི་དབང་དུ་བྱས་ན་ཟེར་གོ་བ་རེད། ད་མངོན་སུམ་གྱི་དབང་དུ་བྱས་ན་དེ་རེད། མངོན་སུམ་གྱི་དབང་དུ་བྱས་པ་ཡིན་ན། མགོ་དབང་མངོན་ནས་རྩོད་དགོས་རེད། མཇུག་ཡིད་མངོན་གྱིས་བསྡུ་དགོས་རེད་ཟེར་ནས་དེ་གསུང་གི་ཡོད་རེད། དཔེར་ན་ང་ཚོ་ད་ལམ་ལ་སྐད་ཆ་བཤད་པ་ཡིན་ན། ལམ་ལ་སྐད་ཆ་བཤད་པ་ཡིན་ན་རེད་ད། ལམ་ལ་སྐད་ཆ་བཤད་པ་ཡིན་ན། དེ་ནི་དང་པོ་དང་པོ་མངོན་སུམ་ནས་འགོ་ཚུགས། དབང་མངོན་ནས་འགོ་ཚུགས་དགོས་རེད་ཟེར། ག་རེ་ཡོད་རེད་པས་ཟེར་ན། དཔེར་ན་ཆ་བཞག་ན་ཅིག་དཔེར་ན་ང་ཚོ་ཅིག་ད་ཅིག་འཁོར་བ་ལ་དེ་ནི་ཡིད་འགྱུར་བྱེད་མཁན་འདྲ་བོ་ཞིག་ཡིན་ན། དང་པོ་དང་པོ་ལུས་ཀྱི་སྡུག་བསྔལ་དང་། ཅིག་སྒོ་ལྔའི་དབང་ཤེས་ཀྱིས་མྱོང་ཐུབ་ཡ་གི་སྡུག་བསྔལ་དེ་ག་དེ་ང་ཚོ་ཚོར་དགོས་རེད་བ། དེ་སོ་སོ་སྐྱེ་བོ་ཕལ་པས་ཚོར་ཐུབ་ཀྱི་རེད་བ། ལུས་ལ་དཔེར་ན་ཆ་བཞག་ན་ན་ཚ་བྱུང་སོང་ན་ཨ་ནི་ན་ཟུག་བཏང་སོང་ན་ཚོར་ཐུབ་ཀྱི་ཡོད་རེད། ཨ་ནི་ག་རེ་ཟེར་དགོས་རེད། སོ་སོའི་མིག་གིས་མཐོང་ཡ་དེ་དཔེ་སྡུག་ཅག་ཞེ་པོ་དེ་འདྲ་མཐོང་སོང་ན་སྡུག་བསྔལ་ཡོང་གི་ཡོད་པ་དང་། ཨ་མཆོག་ནང་ལ་དཔེ་སྒྲ་མི་སྙན་པ་གོ་སོང་ན་སྡུག་བསྔལ་ཡོང་གི་ཡོད་པ་དང་། སྣ་བའི་གི་དྲི་ངན་པ་དེ་འདྲ་ཚོར་སོང་ན་སྡུག་བསྔལ་ཡོང་གི་ཡོད་པ་དང་། དེ་ཡོང་གི་རེད་བ། དང་པོ་དབང་མངོན་ནས་འགོ་ཚུགས་ཀྱི་འདུག་ད་དེ་ཡི་སྡུག་བསྔལ་དེ་དེ་ཡི་མ་བདེ་བ་དང་སྡུག་བསྔལ་གྱི་སྣང་བ་དེ་གི་རྐྱེན་སོང་ནས། ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་གྱི་བསམ་བློ་དེ་རྒྱ་ཆེ་རུ་འགྲོ། དེ་ནི་དེའི་རྐྱེན་བྱས་ནས་འགྱུར་བའི་སྡུག་བསྔལ་གྱི་བསམ་བློ་དེ་རྒྱ་ཆེ་རུ་འགྲོ། དེའི་རྐྱེན་བྱས་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་བསམ་བློ་དེ་རྒྱ་ཆེ་རུ་འགྲོ། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་བསམ་བློ་བཏང་འོང་དུས་སྐབས་ལ་ཡང་ཡང་གོམས་འོང་དུས་སྐབས་ལ་མཐའ་ག་པར་ཐུག་དགོས་རེད་ཟེར་ན། ལམ་གྱི་གནས་སྐབས་ལ་རྣལ་འབྱོར་མངོན་སུམ་ཐུག་འགྲོ་གི་རེད། མཐར་ཐུག་པ་དེ་རྣལ་འབྱོར་མངོན་སུམ་རེད་བ། རེད་བ། སྡུག་བསྔལ་གྱི་ཅིག་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་ཐུག་སྟེ། དང་པོ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་རྗེས་དཔག་གི་ཐོག་ནས་གཏན་འབེབས་བྱེད་དགོས་རེད། དེ་ནས་ཡང་དེ་ཡང་ཡང་གོམས་པའི་སྟོབས་ཀྱིས་མཐར་ཐུག་ས་དེ་རྣལ་འབྱོར་མངོན་སུམ་ཐུག་དགོས་རེད་བ། རྣལ་འབྱོར་མངོན་སུམ་ཐུག་དགོས་དུས་ཙང་ནི་མངོན་སུམ་ཐུག་དགོས་པ་དེ་ལམ་གྱི་གནས་སྐབས་ལ་ཡང་གཅིག་པ་རེད་དོ། ད་དེ་ནང་བཞིན་འབྲས་བུའི་གནས་སྐབས་ལ་བཤད་མི་དགོས་པ་རེད། མཐར་ཐུག་འོང་དུས་སྐབས་ལ་སངས་རྒྱས་འགྲོ་རེད། སངས་རྒྱས་འགྲོ་དུས་སྐབས་ལ་ག་རེ་ཟེར་དགོས་རེད། སྔོན་མ་སྦྱངས་བཞག་རྒྱུ་གི་ཡོངས་སུ་རྫོགས་པ་དེ་ཨ་ནི་ཡིད་ཤེས་ངོར་ག་ས་ད་ཡིད་ཀྱི་མངོན་སུམ་རྣམ་ཤེས་ངོར་འགྱུར་འགྲོ་དུས་སྐབས་ལ་ཡིད་མངོན་ལ་ཐུག་དགོས་རེད་བ། མཐར་ཐུག་ས་དེ། དེ་འདྲ་ཡིན་དུས་ཙང་ནི་ཁོ་ཨ་ནི་གཞི་ཡི་གནས་སྐབས་སུ་ཡང་མགོ་དབང་མངོན་ནས་རྩོད། མཇུག་ཡིད་མངོན་གྱིས་བསྡུ། ལམ་གྱི་གནས་སྐབས་དེ་ལ་མགོ་དབང་མངོན་ནས་རྩོད། མཇུག་ཡིད་མངོན་གྱིས་བསྡུ། འབྲས་བུའི་གནས་སྐབས་དེ་ཡང་མགོ་དབང་མངོན་ནས་རྩོད། མཇུག་ཡིད་མངོན་གྱིས་བསྡུ་དགོས་རེད། དེ་འདྲ་ཡིན་ཙང་ད་ལྟ་ང་ཚོ་ཡིད་མངོན་སྐྱེ་ཡག་གི་རིམ་པ་དེ་སྐད་ཆ་བཤད་འོང་དུས་སྐབས་ལ་ག་གི་བཤད་དགོས་རེད་ཟེར་ན། ཨ་ནི་གཞི་ལམ་འབྲས་གསུམ་སྐབས་སུ་གཞི་ཡི་གནས་སྐབས་ལ་ཆགས་བསྡད་པ་རེད། འོ་ད་དེ་རེད། ཡིད་ཆེས་མཁན་ཚོ། ད་སངས་རྒྱས་འོང་དུས་སྐབས་ལ་ཡིད་ཤེས་ཡོངས་རྫོགས་རྣམ་ཤེས་ངོ་བོ་བྱེད་ཀྱི་རེད་བ། ད་དེ་འདྲ་ཡིན་དུས་སྐབས་ལ་མཐའ་མངོན་སུམ་བསྡུ་དགོས་ད་ཡིད་མངོན་གྱིས། ཡིད་མངོན་ཡོངས་རྫོགས། ད་ཡིད་ཤེས་ཡོངས་རྫོགས། ཡིད་ཤེས་ཡོངས་རྫོགས་རྣམ་ཤེས་ངོ་བོ་འགྱུར་འགྲོ་གི་རེད་ལ་ཧ་བྱས་ན། མངོན་སུམ་ཡོངས་རྫོགས་ཟེར་ན་དབང་མངོན་ད་རྣམ་ཤེས་ངོ་བོ་འགྱུར་ཐུབ་མ་རེད། ཡིད་ཀྱི་མངོན་སུམ་ད་ཡིད་ཀྱི་མངོན་སུམ། ཡིད་ཀྱི་མངོན་སུམ་ཨ་འདྲ་ཟེར་ན་རེད་བ། ཨ་འདྲ་ཟེར་ན། ང་ཚོ་ཅིག་ད་ལམ་གྱི་གནས་སྐབས་ཐོས་བསམ་སྒོམ་གསུམ་གྱི་ད་ག་རེ་ཟེར་དགོས་རེད། ལམ་ཡོངས་རྫོགས། དེ་ནི་དཔེ་རྣམ་ཤེས་ངོ་བོ་འགྱུར་འགྲོ་གི་རེད་ཟེར། ད་དེ་རྣམ་ཤེས་ངོ་བོ་འགྱུར་འགྲོ་གི་ཡོད་ཡིན་ཙང་ཨ་ནི་ཡིད་ཀྱི་མངོན་སུམ་ངོ་བོ་འགྱུར་འགྲོ་གི་རེད། དེ་ནི་འདི་ནི་ད་འདི་ག་ས་ཏོག་ཙམ་སྐད་ཆ་ཅིག་འགྱུར་བ་གཏང་དགོས་ཅིག་ག་རེ་འདུག་ཟེར་ན། ཨ་ནི་ད་གིན་ང་ཚོ་སྒོ་ལྔའི་དབང་ཤེས་ཀྱིས་མཐོང་ཡ་དེ་སྡུག་བསྔལ་གྱི་སྡུག་བསྔལ་མཐོང་ཟེར་གྱི་ཡོད་མ། སྡུག་བསྔལ་གྱི་སྡུག་བསྔལ་དེ་ཚོར་བ་སྡུག་བསྔལ་རེད་བཞག་དགོས་བ། སྒོ་ལྔའི་དབང་ཤེས་ཀྱིས་དང་པོ་འགོ་བཙུགས་དུས་ཙམ་ནས་ག་རེ་བཙུགས་དགོས་རེད་ཟེར་ན། སྡུག་བསྔལ་དབང་ཤེས་ཀྱིས་ད་ཡིད་དུ་མི་འོང་བ་དེ་ག་ནས་མཐོང་དགོས་རེད། མིག་གི་ཡིད་དུ་མི་འོང་བ་མཐོང་། རྣ་ཡི་ཡིད་དུ་མི་འོང་བའི་སྒྲ་ཐོས། སྣ་ཡི་ཡིད་དུ་མི་འོང་བའི་དྲི་ཚོར། ལྕེ་ཡི་ཡིད་དུ་མི་འོང་བའི་རོ་མྱོང་། ལུས་ཀྱི་པའི་ག་རེ་ཟེར་ཡིད་དུ་མི་འོང་བའི་རེག་བྱ་ཚོར། དེའི་རྐྱེན་བྱས་ནས་ཨ་ནི་ག་རེ་ཟེར་རེད། དེའི་རྐྱེན་བྱས་ནས་ང་ཚོ་ད་སྡུག་བསྔལ་གྱི་སྡུག་བསྔལ་དེ་སྐྱེ་དགོས་རེད་བ། དེ་འདྲ་ཡིན་དུས་ཙང་ནས་སྡུག་བསྔལ་གྱི་སྡུག་བསྔལ་དེ་གའི་ངོ་འཕྲོད་ཡག་གི་རྐྱེན་དང་པོ་འགོ་བཙུགས་ས་འདྲ་བོ་དེ་ག་ནས་བཙུགས་དགོས་རེད་ཟེར་ན། སྒོ་ལྔའི་དབང་ཤེས་ནས་འགོ་བཙུགས་དགོས་རེད། འོ་དེ་ལ་ནི་ཡག་གི་འདུག་བ། སྡུག་བསྔལ་གྱི་སྡུག་བསྔལ་ཁོ་རང་སྒོ་ལྔའི་དབང་ཤེས་ཀྱིས་མཐོང་ཟེར་ནས་འགྲིག་གི་མ་རེད། སྡུག་བསྔལ་གྱི་སྡུག་བསྔལ་དེ་ཚོར་བ་སྡུག་བསྔལ་རེད་བཞག་དགོས་དུས་ག་ལ་ཤེས་པ་ཡིན་དུས་ཙང་ནས་དེ་སྒོ་ལྔའི་དབང་ཤེས་མཐོང་ཐུབ་ཀྱི་མ་རེད་བ། ད་དེ་ཏོག་ཙམ་ཅིག་འགྱུར་བ་ཏོག་ཙམ་བཏང་ན། ད་ག་སོགས་རེད། ད་དེ་གསལ་པོ་ཆགས་ཚར་ཞིག་ད་སྡེ་ཚན་དང་པོ་དེ་ཡིན། ད་དཔེ་ཆ་གཟིགས་ཤོག་ཨ། ད་གིན་དེ་གི་ངའི་འགྲེལ་བཤད་རེད་མ་གཏོགས་ང་ཚོ་སློབ་རིམ་ཡོད་མ་རེད་ད། ད་དཔེ་ཆ་གཟིགས་ཤོག་ཨ། དཔེ་ཆ་གཟིགས་དུས་སྐབས་ལ་དམ་པའི་ཚུལ་ནི་ཟེར། ད་དམ་པའི་ཚུལ་དེ་པད་མ་འཆིང་བ་རེད་བ། པད་མ་འཆིང་བ་དེ་ག་འདྲ་གསུངས་འདུག་ཟེར་ན། དམ་པའི་ཚུལ་ནི། ད་གཟུང་འཛིན་དབང་མངོན་ལ་སྦྱར་ན་གཟུང་འཛིན་དབང་མངོན་སྐད་ཅིག་དང་པོ་བྱས། དེའི་རྗེས་སུ་གཟུགས་འཛིན་ཡིད་མངོན་སྐད་ཅིག་དང་པོ་བྱས། དེའི་རྗེས་སུ་གཟུགས་འཛིན་དབང་མངོན་སྐད་ཅིག་གཉིས་པ་སྐྱེ་བ་སོགས། ཨ་ནི་དབང་མངོན་སྐད་ཅིག་རེ་རེ་ཡི་བར་དུ་ཡིད་མངོན་སྐད་ཅིག་རེ་རེ་སྐྱེ་བ་འདི་ད་གཅིག་པ་རེད། གཟུགས་འཛིན་དབང་མངོན་སྐད་ཅིག་དང་པོ་དང་གཉིས་པའི་བར་དུ་གཟུགས་འཛིན་ཡིད་མངོན་སྐད་ཅིག་དང་པོ་དེ་སྐྱེ། ཨ་ནི་དེ་ནས་མར་གཟུགས་འཛིན་དབང་མངོན་སྐད་ཅིག་གཉིས་པ་དང་གསུམ་པའི་བར་དུ་གཟུགས་འཛིན་ཡིད་མངོན་སྐད་ཅིག་གཉིས་པ་དེ་སྐྱེ། གཟུགས་འཛིན་དབང་མངོན་སྐད་ཅིག་གསུམ་པ་དང་བཞི་པའི་བར་དུ་གཟུགས་འཛིན་ཡིད་མངོན་སྐད་ཅིག་ག་རེ་སོང་ད་གསུམ་པ་སྐྱེ། འདུག་བྱས་ནས་མར་འགྲོ་ཡ་ཆོག་ར། གོང་བྱས་ནས་བར་མཚམས་ལ་རེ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 ་བརྩམས་ནས་འགྲོ་ཡ་ཆོག་ར་བ། ད་དེ་སྤེལ་མ་བྱས་པ་བཞག་པ་རེད། ད་སྤེལ་མ་བྱས་པ་འདོད་ངེས་ཀྱི་ད་འདོད་སྟངས་དེ་དེ་ཆགས་འདུག་དེ་དངོས་གནས་ཆགས་འདུག་རེད། ངས་མ་ཅིག་ཀློག་ནས་ཨ་ནི་དེ་ཞུ་གི་དེ་ལ། ཁ་པར་སྒོ་ཁ་ཤོང་གིན་གི། ཡིན་ཡང་དེ་རེད། ག་རེ་ཟེར་ན་གཟུགས་འཛིན་དབང་མངོན་སྐད་ཅིག་དང་པོ་དང་གཟུགས་འཛིན་དབང་མངོན་སྐད་ཅིག་དང་པོ་དང་གཟུགས་འཛིན་དབང་མངོན་སྐད་ཅིག་གཉིས་པའི་བར་དུ་གཟུགས་འཛིན་ཡིད་མངོན་སྐད་ཅིག་དང་པོ་དེ་བྱེད་དགོས་རེད། དེ་ལྟ་བདེ་བ་རེད་དོ། གཟུགས་འཛིན་དབང་མངོན་སྐད་ཅིག་དང་པོ་དང་གཟུགས་འཛིན་དབང་མངོན་སྐད་ཅིག་གཉིས་པའི་བར་དུ་གཟུགས་འཛིན་ཡིད་མངོན་སྐད་ཅིག་དང་པོ་དེ་བྱེད། གཟུགས་འཛིན་དབང་མངོན་སྐད་ཅིག་གཉིས་པ་དང་གཟུགས་འཛིན་དབང་མངོན་སྐད་ཅིག་གསུམ་པའི་བར་དུ་གཟུགས་འཛིན་ཡིད་མངོན་སྐད་ཅིག་གཉིས་པ་དེ་བྱེད། འདུག་བྱས་ནས་མར་འགྲོ་ཡ་དེ་རེད། སྔོན་ལ་ཚིག་དེ་མར་ཅིག་ཀློག་ནས་ཨ་ནི་འདུག་བྱས་ནས་འགྲེལ་བཤད་འདི་བརྒྱབ་པ་ཡིན་ན། ད་ལྟ་ང་འགྲེལ་བཤད་ཡང་རྒྱུ་ཡོད། ད་ལྟ་ག་རེ་ཟེར་དགོས་རེད། དབང་མངོན་ཅིག་ཡོད་རེད་བ། དབང་མངོན་དེ་ཨ་ནི་ག་རེ་ཟེར་དགོས་རེད། གཟུགས་འཛིན་དབང་མངོན་ཡིན་ན་རེད། ད་གི་བཀྲ་ཤིས་དོན་གྲུབ། དབང་མངོན་དེ་གཟུགས་འཛིན་དབང་མངོན་ཡིན་ན། ཨ་ནི་དབང་མངོན་སྐད་ཅིག་དང་པོ་དང་དབང་མངོན་སྐད་ཅིག་གཉིས་པའི་བར་མཚམས་ནང་ལ་སྐྱེ་བྱེད་ཀྱི་ཡིད་མངོན་དེ་གཟུགས་འཛིན་ཡིད་མངོན་རེད། ད་འདི་ལྟའི་ཡིད་མངོན་དེ། ད་ལྟ་ང་ཚོ་བཤད་བསྡད་ཡག་གི་འདི་ལྟའི་ཡིད་མངོན་དེ། ཁ་སང་སྔོན་མ་ནས་བཤད་བསྡད་པའི་ཨ་ནི་དེ་འདྲ་སྐད་ཅིག་མའི་གཅིག་གི་ཚད་ལ་མ་གཏོགས་མེད་བསྡད་པའི་གི་གཟུགས་འཛིན་ཡིད་མངོན་དེ་བྱེད་དགོས་རེད། ད་ང་ཚོ་དབང་མངོན་སྐྱེ་ཡག་གི་གོ་རིམ་དེ་དབང་མངོན་དེ་དཔེར་ན་ཆ་བཞག་ན། སྒྲ་འཛིན་པའི་དེ་ནི་དབང་མངོན་འདྲ་པོ་ཅིག་ཡིན་ན་གཅིག་པ་རེད། སྒྲ་འཛིན་དབང་མངོན་སྐད་ཅིག་དང་པོ་དང་གཉིས་པའི་བར་མཚམས་ལ་དེ་ལ་སྐྱེ་ཡ་དེ་སྒྲ་འཛིན་པའི་ཡིད་མངོན་སྐད་ཅིག་གཅིག་བྱེད་དགོས་རེད། དེ་ཡང་གཅིག་པ་རེད། ཨ་ནི་སྒྲ་འཛིན་པའི་ག་རེ་ཟེར་དགོས་རེད། ད་འདི་ལྟའི་ཡིད་མངོན་དེ་བྱེད་དགོས་རེད། འོ་དེ་རེད། ད་དེ་བྱེད་འོང་དུས་ཙམ་ནས་ག་རེ་ཟེར་དགོས་རེད། ད་དཔེར་ན་ཆ་བཞག་ན། དཔེར་ན་ཆ་བཞག་ན། ད་དབང་མངོན་སྐད་ཅིག་རེ་རེ་གི་རྗེས་ཁུལ་དེ་ལ་ཡིད་མངོན་སྐད་ཅིག་རེ་རེ་བྱེད་ཀྱི་འདུག་བ། དེ་འདྲ་ཡིན་ཙང་དབང་མངོན་སྐད་ཅིག་100བྱེད་ཀྱི་ཡོད་ན་རེད་ད། དབང་མངོན་སྐད་ཅིག་མ་100རྒྱུན་མ་ཆད། དབང་མངོན་སྐད་ཅིག་མ་100ཏོག་ཙམ་མ་བོ་དེ་ནས་བྱེད་ཀྱི་ཡོད་ན། དེ་ནས་དེ་བར་མཚམས་ལ་དང་པོ་གཉིས་པ་བར་མཚམས་ལ་ཡིད་མངོན་གཅིག་བྱེད་དགོས། གཉིས་པ་གསུམ་པའི་བར་མཚམས་ལ་ཡིད་མངོན་གཅིག་བྱེད་དགོས། འདུག་སེ་བྱས་ནས་འགྲོ་དགོས་པ་རེད། དེ་ལ་དེ་བྱེད་ཡོང་དུས་སྐབས་ལ་སྤེལ་མ་བྱེད་ཟེར་དུས་སྐབས་ལ་སྤེལ་ཟེར་དེ་རེད། སྤེལ་མ། སྤེལ་ཟེར་དུས་སྐབས་ལ། དཔེར་ན། དབང་མངོན་གཉིས་ཀྱི་བར་དུ་ཡིད་མངོན་གཅིག་གཅོད་ཡ་དེ་ལ་སྤེལ་ཟེར་གོ་ར། སྤེལ། དཔེར་ན་ཆ་བཞག་ན་ང་ཚོ། ཅིག་ཚོས་འདྲ་བོ་ཅིག་ཡིན་ན་ར། ཚོས་ག་རེ་ཟེར་དགོས་རེད། དཀར་པོ་གཉིས་ཀྱི་བར་མཚམས་ལ་དེ་ལ་ནག་པོ་གཅིག་བཙགས་ཡོད་ན་ཚོས་བཏང་དེ། དེ་ལ་སྤེལ་ཟེར་ར། ཚོས་སྤེལ་ནས་བཏང་ཡོད་ར། དེ་ནང་བཞིན་གཅིག་པ་རེད་ཟེར། དེ་འདྲ་བྱས་སོང་། སྤེལ་མ་ཟེར་ཡ་གི་གོ་བ་དེ་དེར་ཚིག་དེ་ལ་དེ། སྤེལ་མ་ཟེར་ཡ་དེ་ལ་དེ་དེ་རེད། ད་འདོད་ཚུལ་དེ་རེད་བ། འདོད་ཚུལ་དེ་ལ་དེ་ནི་སྤེལ་མ་བྱས་པ་ཟེར་གོ་བ། ད་འདོད་ཚུལ་དེ་ལ་སྐྱོན་ཆེན་པོ་ཡོད་རེད་ད། འདོད་ཚུལ་དེ་ལ་སྐྱོན་ཆེན་པོ་ཡོད་རེད་ཟེར། དེ་འདྲ་ཡིན་དུས་ཙང་ནས་ད་དེ་སློབ་དཔོན་རྗེ་མཁན་པོས་གསུངས་ཨ་ཡིན་མིན་དོགས་པ་ཡོད་རེད་ཟེར། འདོད་ཚུལ་དེ་ལ་སྐྱོན་ཆེན་པོ་ཡོད་རེད་ཟེར། སྐྱོན་ཆེན་པོ་ག་རེ་ཡོད་རེད་པས་ཟེར་ན། ད་ང་ཚོ་སྐྱོན་དང་པོ་དེ་ག་རེ་ཡོད་རེད། སྐྱོན་དང་པོ་དེ་ག་རེ་ཡོད་རེད་པས་ཟེར་ན། དེ་འདྲ་ཡིན་ན། ད་དཔེར་ན་ཆ་བཞག་ན། དཔེར་ན་གཟུགས་འཛིན་དབང་མངོན་རྒྱུན་མ་ཆད་དེ་ཕྱིན་སྐྱེ་གི་མི་འདུག་བ། ཡོད་མ་རེད་ད། དཔེར་ན། གཟུགས་འཛིན་དབང་མངོན་སྐད་ཅིག་དང་པོ་དང་གཉིས་པའི་བར་མཚམས་ལ་དེ་ལ་ག་རེ་ཟེར་དགོས་རེད། ཨ་ནི་གཟུགས་འཛིན་ཡིད་མངོན་གྱི་ཆད་འགྲོ་དུས། དེ་ནི་རྒྱུན་མ་ཆད་དེ་སྐྱེ་ཡ་མི་འདུག་བ། རྒྱུན་ཆད་འགྲོ་དུས་བར་མཚམས་ལ་དབང་མངོན་ཡིན་པའི་རྒྱུན་དེ་མེད་མཁན་ཆགས་འགྲོ་གི་འདུག་བ། དེ་ཆགས་འགྲོ་གི་རེད། ཆགས་འགྲོ་ཡ་ག་རེ་ཟེར་ན། དབང་ཤེས་དེ་ནི་ག་རེ་ཟེར་དགོས་རེད། ཡིད་ཤེས་ཀྱི་ངོ་བོར་འགྲོ་རྒྱུ་ཡོད་པ་རེད་ད། དབང་ཤེས་ཡིད་ཤེས་ཀྱི་ངོ་བོར་འགྲོ་རྒྱུ་ཡོད་པ་དེ་ནང་པའི་གྲུབ་མཐའ་གཞན་སུ་གཅིག་གིས་འདོད་ཀྱི་ཡོད་མ་རེད། དབང་ཤེས་ག་རེ་ཟེར་ཡིད་ཤེས་ཀྱི་ངོ་བོར་འགྲོ་རྒྱུ་ཡོད་རེད་ཟེར་ཡ་དེ་ནང་པའི་གྲུབ་མཐའ་སྨྲ་བ་གཞན་སུ་གཅིག་གིས་འདོད་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་། དབང་མངོན་སྐད་ཅིག་དང་པོ་དང་དབང་མངོན་སྐད་ཅིག་གཉིས་པའི་གི་བར་དུ་ཡིད་མངོན་སྐད་ཅིག་དང་པོ་དེ་སྐྱེ་འོང་དུས། དེ་ནི་དེའི་བར་མཚམས་ལ་དེ་ལ་དེ་ནི། ཡིད་མངོན་སྐད་ཅིག་དང་པོའི་སྐྱེས་པའི་གི་དེ་ཡིད་མངོན་སྐད་ཅིག་དང་པོ་སྐྱེས་པའི་གི་ག་ས་དེ་དུས་ཚོད་དེ་ནང་ལ་ད་དབང་མངོན་གྱི་རྒྱུན་དེ་ཆད་ཚར་རེད། དབང་མངོན་པའི་ནང་དེ་ཆགས་ཚར་རེད། ད་དབང་མངོན་མེད་མཁན་ཆགས་ཚར་རེད། དེ་འདྲ་ཡིན་ཙང་། ག་རེ་ཟེར་དགོས་རེད། དེ་ནི་ང་ཚོ། དབང་མངོན་སྐད་ཅིག་དང་པོ་དེ་གཉིས་པའི་གི་དངོས་གཞི་ཆགས་ཐུབ་ཀྱི་མི་འདུག་བ། གཉིས་པའི་དངོས་གཞི་ཆགས་ཐུབ་ཀྱི་མི་འདུག་བ། དེའི་བར་དུ། ཨ་ནི་གཟུགས་འཛིན་ཡིད་མངོན་གཅིག་སླེབས་ཡོང་གི་འདུག་བ། དེ་སྐྱོན་གཅིག་ཡོད་རེད། སྐྱོན་གཉིས་པ་དེ་ལ་ག་རེ་ཡོད་རེད་པས་ཟེར་ན། དེ་ནི་དབང་མངོན་རྒྱུན་མ་ཆད་དེ་ཕྱིན་སྐྱེ་གི་མི་འདུག་བ། དབང་མངོན་གྱི་རྒྱུན་མ་ཆད་པ་ཕྱིན་སྐྱེ་གི་མེད་མཁན་ཆགས་འགྲོ་གི་འདུག་བ། དབང་མངོན་གྱི་རྒྱུན་མ་ཆད་པ་ཕྱིན་སྐྱེ་གི་ཡོད་པ་དེ་ང་ཚོ་བལྟ་འོང་དུས་མྱོང་བས་གྲུབ་པ་འདྲ་པོ་ཞིག་ཡོད་རེད། དཔེར་ན་ཆ་བཞག་ན་ང་རང་ཚོ་མདུན་ལ་རེད་བ། དཔེར་ན་ཆ་བཞག་ན་ཁྱོད་རང་ཚོ་མདུན་ལ། ཨ་ནི་ག་རེ་ཟེར་དགོས་རེད། མེ་ཏོག་འདྲ་པོ་ཅིག་བཞག་ནས་དེ་ལ་དཔེ། ག་རེ་ཟེར་དགོས་རེད། འདུག་སེ་ནས་མིག་གིས། མིག་ཤེས་རྒྱུན་མ་ཆད་པ་ཅིག་བལྟ་འོང་དུས་སྐབས་ལ་མིག་ཤེས་དཔེ་རྒྱུན་ཁོ་རང་མར་ཆུ་ནང་བཞིན། མར་མཐུད་ནས་རེད་བ། ཆུ་བོའི་རྒྱུན་ནང་བཞིན་བྱས་ནས་མཐུད་ནས། གཅིག་གི་ངོ་བོ་དེ་གཅིག་འགྲོ་དེ་འདྲ་བྱས་ནས་ཡོད་རེད་མ་གཏོགས་གཅིག་དེའི་བར་མཚམས་ལ་དེ་ལ་ག་རེ་ཟེར་དགོས་རེད་ནི། ག་རེ་ཟེར་དགོས་རེད། རྩ་མང་པོ་རྒྱག་ཡོད་ན་དེ་ནི། དབུ་མའི་སྐད་ཅིག་དང་པོ་དང་དབུ་མའི་སྐད་ཅིག་གཉིས་པའི་བར་མཚམས་ལ་བར་སྟོང་ཆགས་འགྲོ་གི་ར། དེའི་བར་མཚམས་ལ་ག་རེ་ཆགས་འགྲོ་གི་རེད། དབུ་མའི་གི་རྒྱུན་དེ་མེད་མཁན་ཆགས་འགྲོ། དེ་སྐྱོན་ཆེན་པོ་ཡོད་རེད། ད་དེ་འདོན་ཚུལ་དེ་ལ་སྐྱོན་ཆེན་པོ་ཡོད་རེད། སྐྱོན་དེ་འདྲ་ཡོད་རེད་གསུངས། ད་ད་ནང་ངས་དབུ་མའི་གི་རྒྱུན་ཆད་འགྲོ་གི་རེད་ཟེར་ཡ་དེ་ངས་བཀྲ་ཤིས་དོན་གྲུབ། དབུ་མའི་ཡིན་པའི་རྒྱུན་དེ་དེའི་བར་མཚམས་ལ་ད་དབུ་མའི་མེད་མཁན་ཆགས་འགྲོ་གི་རེད་ཟེར་གི་ཡོད་རེད་མ་གཏོགས་ཡང་རྒྱུན་ཟེར་དེ། སྤྱིར་བཏང་ཅིག་གལ་སྲིད་ཆད་པ་ཡིན་ནའི་བག་ཆགས་འགྲོ་བ་དེ་འདྲ་དུ་ཆགས་ཀྱི་ཡོད་རེད་བ། ད་ནང་ངས་ཞུ་ཡ་དེ་དབུ་མའི་ཡིན་པའི་རྒྱུན་དེ་ད། དབུ་མའི་སྐད་ཅིག་དང་པོ་དང་གཉིས་པའི་གི་བར་མཚམས་ལ་དེ་ལ་དེ་ནི་ཡིད་མངོན་གྱིས་བསྡུས་པའི་གནས་སྐབས་དེ་ལ་དབུ་མའི་ཡིན་པའི་རྒྱུན་དེ་མེད་མཁན་ཆགས་ཚར་ར། ད་དཔེ་དབུ་ཞིང་འགག་ཚར་ར། དེ་ནི་འོ་དེ་ཟེར་དགོས་རེད། ད་གནད་འགག་ཆེ་ཤོས་དེ། གནད་འགག་ཆེ་ཤོས་ཀྱི་ད་དེ་དེ་རེད་ཟེར་དགོས་རེད། ད་ད་འདི་ཞུ་ཡ་དེ། དེ་ནས་ད་ག་རེ་ཟེར་དགོས་རེད། ད་དེ་ལས་པའི་ག་རེ་ཟེར། ད་སྐྱོན་འདྲ་བོ་ཆེ་ཡ་ཅིག་ག་རེ་ཡོད་རེད་པས་ཟེར་ན། གཟུགས་འཛིན་ཡིད་མངོན་ཟེར་ཡ་དེ་ཡིད་མངོན་རེད་ཟེར། གཟུགས་འཛིན་དབང་མངོན་ཟེར་ཡ་དེ་དབང་མངོན་རེད་ཟེར། ཨ་ནི་དབང་མངོན་སྐད་ཅིག་དང་པོ་དེ་ཡིད་མངོན་སྐད་ཅིག་དང་པོའི་ངོ་བོ་འགྲོ་གི་མ་རེད་བ། དབང་མངོན་སྐད་ཅིག་དང་པོ་དེ་ཡིད་མངོན་སྐད་ཅིག་དང་པོའི་ངོ་བོ་འགྲོ། ཡིད་མངོན་སྐད་ཅིག་དང་པོ་དེ་དབང་མངོན་སྐད་ཅིག་གཉིས་པའི་ངོ་བོ་འགྲོ་ན་ལྟ་ཅི་ཡོད་རེད། ཡིན་ན་འགྲོ་གི་མ་རེད་བ། ཁོ་གཉིས་གཅིག་ཡིད་མངོན་ཆགས་བསྡད་རེད། གཅིག་དབང་མངོན་ཆགས་བསྡད་རེད་བ། དེ་ཡིན་དུས་ཙང་ནས་ད་དེ་འདྲ་ཡིན་ན་ག་རེ་བྱས་ནས་དབང་མངོན་སྐད་ཅིག་གཉིས་ཀྱི་བར་མཚམས་ལ་དེ་ལ་ཡིད་མངོན་སྐད་ཅིག་གཅིག་དེ་ཕ་གི་ག་སོང་མཆིལ་མ་བཙགས་པ་ནང་བཞིན་བཙགས་དགོས་ཡ་ག་རེ་རེད། དེ་ག་རེ་བྱས་ནས་དབང་མངོན་སྐད་ཅིག་དང་པོ་དང་གཉིས་པའི་བར་ལ་ཡིད་མངོན་སྐད་ཅིག་དང་པོ་དེ་ཡོང་དགོས་རེད་ཟེར་ན་དྲི་བ་དེ་བཀོད་པ་ཡིན་ན་དྲི་བ་དེ་ལ་ལན་ཅི་ཡང་ཡོད་མ་རེད། དྲི་བ་དེ་ལན་རྩ་ནས་ཡོད་མ་རེད། དེ་འདྲ་བྱས་ནས་མར་བུ་ཁྲིད་ནས་ཨ་ནི་ཅིག་མི་གཅིག་གིས་བསྒྲིགས་བཞག་འདུག་གསུངས་འདྲ་པོ་བྱས་ནས་མར་འདུག་སེ་བྱས་ནས་དབང་མངོན་གཉིས་ཀྱི་བར་མཚམས་ལ་ཡིད་མངོན་གཅིག་བར་མཚམས་ལ་བཙགས་ནས་འགྲོ་དགོས་ཡ་དེ་ག་རེ་བྱས་ནས་སླེབས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན། མར་སྔ་མ་སྔ་མ་ཕྱི་མ་ཕྱི་མའི་རྒྱུན་ཡིན་ནི་ལྟ་ཅི་ཞོག་ཁྱེད་མ་རེད་བ། དབང་མངོན་སྐད་ཅིག་དང་པོ་དེ་ཡིད་མངོན་སྐད་ཅིག་དང་པོའི་ངོ་བོ་འགྲོ། ཡིད་མངོན་སྐད་ཅིག་དང་པོ་དེ་དབང་མངོན་སྐད་ཅིག་གཉིས་པའི་ངོ་བོ་འགྲོ་ན་ཡང་ལྟ་ཅི་ཞོག་རྒྱུན་འགྲོ་ཡ་ཡོད་མ་རེད་བ། ད་གིན་ཞུས་པ་ནང་བཞིན་བྱས་ནས་ཨ་ནི། དབང་ཤེས་ཡིད་ཤེས་ངོ་བོ་འགྲོ་རྒྱུ་ཡོད་མ་རེད། ཡིད་ཤེས་དབང་ཤེས་ངོ་བོ་འགྲོ་རྒྱུ་ཡོད་མ་རེད། དེ། ནང་པའི་གྲུབ་མཐའ་སྨྲ་བ་ཞིག་གི་གཅིག་པ་རེད། དོན་དག་གཅིག་པ་ཆགས་བསྡད་པ་རེད། དེ་མིན་དུས་ཙང་ནས་ད་ག་རེ་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། དབང་མངོན་སྐད་ཅིག་གཉིས་ཀྱི་བར་མཚམས་ལ་དེ་ལ་ཡིད་མངོན་སྐད་ཅིག་གཅིག་འདུག་སེ་བྱས་ནས་མཆིལ་མ་བཙགས་པ་ནང་བཞིན་ག་རེ་བྱས་ནས་བཙགས་པ་དེ་ག་རེ་བྱས་ནས་བཙགས་དགོས་ག་རེ་བྱས་རེད་ཟེར་ལབ་པ་ཡིན་ན། དེ་ལན་ཅི་ཡོད་མ་རེད་ད། ད་དེ་ལ་སོགས་པའི་ད་དུང་སྐྱོན་གཞན་ཡང་མང་པོ་བཏང་ཡོད་རེད། ད་འདི་འདྲའི་ཅིག་མཚོན་པ་བྱས། ད་ང་ཚོ་ད་རེས་འདི་ག་དུས་རྣམ་གཞག་ནང་བཞིན་བྱས་ནས་ག་རེ་ཟེར་རྒྱ་ཆེན་པོ་བཤད་ཐུབ་མ་རེད་བ། ད་དེ་ག་ཟེར་གི་འགྲིག་པ་བྱེད་ཀྱི་ད་ཨ་ནི་དོན་དག་ཧ་གོ་ཡོད་རེད་བ། ད་འདོན་ཚུལ་གཉིས་པ་དེ་རེད་ད། ད་འདོན་ཚུལ་གཉིས་པ་དེ་འདྲ་གསུངས་འདུག་གཉིས་པའི་ཚུལ་ནི་ཟེར། ད་གཉིས་པ་དེ་འབྲུ་གསུམ་པ་བྱས་པ་དེ་རེད། གཉིས་པའི་ཚུལ་ནི་ཟེར་དེ་གཉིས་པ་དེ་འབྲུ་གསུམ་པ་བྱས་པ་དེ་རེད། འབྲུ་གསུམ་པ་བྱས་པ་དེ་ག་འདྲ་ཆགས་རེད་ཟེར། གཉིས་པའི་ཚུལ་ནི་ཟེར། གཟུགས་འཛིན་དབང་མངོན་སྐད་ཅིག་གཉིས་པ་དང་། གཟུགས་འཛིན་ཡིད་མངོན་སྐད་ཅིག་དང་པོ་དང་། ཨ་ནི་ག་རེ་ཟེར་དགོས་རེད། དེ་ཉིད་ཉམས་སུ་མྱོང་བའི་རང་རིག་དང་གསུམ། རང་རིག་མངོན་སུམ་དང་གསུམ་དུས་མཉམ་དུ་སྐྱེ་བར་འདོད། ད་འབྲུ་གསུམ་པ་བྱས་པ། འབྲུ་གསུམ་པ་བྱས་ཟེར་དུས་སྐབས་ལ་གསུམ་མཉམ་དུ་སྐྱེ་དགོས་རེད་ད། ཤེས་པ་མི་འདྲ་བ་གསུམ་མཉམ་དུ་སྐྱེ་དགོས་རེད། ཤེས་པ་མི་འདྲ་བ་གསུམ་མཉམ་དུ་ག་འདྲས་སྐྱེ་དགོས་རེད་ཟེར་ན། ཨ་ནི་གཟུགས་འཛིན་དབང་མངོན་སྐད་ཅིག་གཉིས་པ་དང་། གཟུགས་འཛིན་ཡིད་མངོན་སྐད་ཅིག་དང་པོ། ཨ་ནི་གཟུགས་འཛིན་དབང་མངོན་དང་གཟུགས་འཛིན་ཡིད་མངོན་གཉིས་མྱོང་བྱེད་ཀྱི་རང་རིག་དང་གསུམ་དེ། དེ་ནི་དུས་མཉམ་དུ་སྐྱེ་གི་རེད། གཟུགས་འཛིན་དབང་མངོན་སྐད་ཅིག་གཉིས་པ་མྱོང་བྱེད་ཀྱི་རང་རིག་གཟུགས་འཛིན་ཡིད་མངོན་སྐད་ཅིག་དང་པོ་མྱོང་བྱེད་ཀྱི་རང་རིག་དེ་གསུམ་པོ་དུས་མཉམ་དུ་སྐྱེ་གི་རེད། ད་གསུམ་རེད་སོང་། གཟུགས་འཛིན་དབང་མངོན་སྐད་ཅིག་གཉིས་པ་དང་། གཟུགས་འཛིན་ཡིད་མངོན་སྐད་ཅིག་དང་པོ། ཨ་ནི། དེ་འདྲའི་གི་གཟུགས་འཛིན་དབང་མངོན་སྐད་ཅིག་གཉིས་པ་དང་ཡིད་མངོན་སྐད་ཅིག་དང་པོ་གཉིས་ཉམས་སུ་མྱོང་རང་རིག་གསུམ་དེ། ཨ་ནི་དུས་མཉམ་དུ་སྐྱེ་གི་རེད། དུས་མཉམ་དུ་སྐྱེ་གི་རེད། ད་དེའི་དང་གི་ག་རེ་ཟེར་དགོས་རེད། འདོན་ཚུལ་དང་པོ་དང་འདྲ་ཡོད་མ་རེད་བ། འདོན་ཚུལ་དང་པོ་དང་མི་འདྲ་བ་ག་རེ་ཆགས་ཡོད་རེད་ཟེར་ན། འདོན་ཚུལ་དང་པོའི་གི་གཟུགས་འཛིན་ཡིད་མངོན་སྐད་ཅིག་དང་པོ་དེ། གཟུགས་འཛིན་དབང་མངོན་སྐད་ཅིག་དང་པོ་དང་གཉིས་པའི་གི་བར་དུ་སྐྱེ་གི་རེད་ཟེར་གི་ཡོད་རེད་མ་གཏོགས། གཟུགས་འཛིན་དབང་མངོན་སྐད་ཅིག་གཉིས་པ་དང་དུས་མཉམ་དུ་སྐྱེ་གི་རེད་ཟེར་གི་ཡོད་མ་རེད་བ། འདི་ག་རེ་ཟེར་གི་ཡོད་རེད་ཟེར་ན། གཟུགས་འཛིན་དབང་མངོན་སྐད་ཅིག་གཉིས་པ་དང་དུས་མཉམ་དུ་གཟུགས་འཛིན་ཡིད་མངོན་སྐྱེ་གི་རེད། སྐད་ཅིག་དང་པོ་སྐྱེ་གི་རེད། དེ་ནང་བཞིན། ག་རེ་ཟེར་དེ། ག་རེ་ཟེར་དགོས་རེད། དབང་མངོན་སྐད་ཅིག་གཉིས་པ་དང་ཡིད་མངོན་སྐད་ཅིག་དང་པོ་མྱོང་བྱེད་ཀྱི་རང་རིག་ཡོད་དེ་མཉམ་དུ་སྐྱེ་གི་རེད། དེ་འདྲ་ཡིན་ཙང་གསུམ་མཉམ་དུ་སྐྱེ་གི་རེད་ཟེར་ནས། ད་དེ་ལ་འབྲུ་གསུམ་པ། འབྲུ་གསུམ་པ་ཟེར་ནས་འོ་དེ་གསུང་གི་ཡོད་རེད། ཨ་ནི། ད་འོག་ཅང་ཅི་ཟེར་འདུག་མདོ་ན་ཟེར། ཁ་ཕྱི་བལྟས་ཀྱི་འབྲུ་གཉིས་དང་། ཁ་ནང་བལྟས་ཀྱི་འབྲུ་གཅིག་ཅིག་ཅར་དུ་སྐྱེ་བར་འདོད། ཁ་ཕྱི་བལྟས་ཀྱི་འབྲུ་གཉིས། ཁ་ནང་བལྟས་ཀྱི་འབྲུ་གཅིག་ཅིག་ཅར་དུ་སྐྱེ་བར་འདོད་ཟེར་དུས་སྐབས་ལ། ཁ་ཕྱི་བལྟས་ཀྱི་འབྲུ་གཉིས་དེ་ག་རེ་བྱ་དགོས་རེད་ཟེར་ན། དེ་ནི་གཟུགས་འཛིན་དབང་མངོན་སྐད་ཅིག་གཉིས་པ་དང་། གཟུགས་འཛིན་ཡིད་མངོན་སྐད་ཅིག་དང་པོ་གཉིས་པོ་དེ་རེད། དེ་ཁ་ཕྱི་བལྟས་ཆགས་དུས་ག་ཟེར་ན་གཟུགས་མཐོང་ཡས་དེ་རེད་བ། ཁ་ནང་བལྟས་ཀྱི་འགྲོས་དེ་ག་རེ་ཆགས་དུས་ཟེར་ན་དེའི་མྱོང་བྱེད་ཀྱི་རང་རིག་དེ་ཆགས་དུས་རེད། དེ་ཁ་ནང་བལྟས་རེད། ནང་གི་ཤེས་པ་མྱོང་བ་མ་གཏོགས་ཕྱི་རོལ་གྱི་ཡུལ་མཐོང་གི་མ་རེད་བ། ད་དེ་གསུམ་པོ་དེ་ཅིག་ཅར་དུ་སྐྱེ་བར་འདོད་པ་རེད། ཁ་ནང་བལྟས་ཁ་ཕྱི་བལྟས་ཀྱི་འགྲོས་གཉིས་དང་ཁ་ནང་བལྟས་ཀྱི་འགྲོས་གཅིག་དེ་ཅིག་ཅར་དུ་སྐྱེ་བར་འདོད་པ་རེད་ཟེར་ནས་དེ་གསུངས་པ་རེད། ད་འགྲོས་གསུམ་པ་སྐྱེ་ཟེར་དུས་སྐབས་ལ་ད་དེ་ནི་འདི་ལྟར་ཞིག་སྟེ་འགྲོས་གསུམ་པ་སྐྱེ་ཟེར་དུས་སྐབས་ལ་འགྲོས་ཟེར་ཡ་དེ་ད་རྒྱ་ཡིག་ཐོག་ལ་ག་འདྲ་བརྗོད་ཡོད་ན། འགྲོས་ཟེར་དུས་ག་རེ་ཟེར་བ་ཟེར་ན་མ་བརྒྱུད་རིམ་དེ་རེད། འགྲོས་ཟེར་ན་འགྲོས་ཟེར་ན་མ་བརྒྱུད་རིམ་རེད། འདི་མ་བརྒྱུད་གཅིག་གི་བརྒྱུད་བྱེད་པ། ནི་ཏོག་ཙམ་བརྒྱུད་རིམ་ནང་དོན་ནས་ཡོང་དེ་འགྲོས་ཟེར་བ། ཡང་ཆ་ཞིག་ང་ཚོ་ཅིག་གླུ་དབྱངས་ལ་ཅིག་གཞན་དུ་བཏང་པ་ཡིན་ན་དབྱངས་འདི་མཉམ་པ་རེད་ཟེར་ག་ལ། མི་གཅིག་གིས་དེ་བཏང་ཡོང་དུས་ག་ལ། དེ་མི་གཅིག་ཁམས་ཀྱང་ན་མཉམ་དུ་ཚིག་གི་བརྗེ་སྟངས་དང་ཨ་ནི་དབྱངས་ཁུལ་སྟངས་དང་དུ་གང་ཅི་མང་བ། དེ་ཡོང་དགོས་དུས་ག་ལ་དབྱངས་འགྲོས་མཉམ་པ་ཟེར་ག་ལ་འགྲོས་ཟེར་དེ་ད། ཨ་ནི་འགྲོས་ཟེར་དེ་འདྲ་ཆགས་ཡོད་རེད་སོང་དེ་འགྲོས་ཟེར་ན་དེ། དེ་ག་ས་དྲང་ལུང་དེ་ཏི་པ་ས་ལ་ཅི་བྱས་སོང་། བྱས་ཙང་ངས་ད་གིན་ཞུ་ཡ་དེ་ག་རེ་ཟེར་དགོས་ཟེར་ན་འགྲོས་གསུམ་པ་སྐྱེ་ཟེར་ཡ་འགྲོས་ཅིག་ཡོད་རེད་བ། འགྲོས་ཟེར་དེ་ག་རེ་ཟེར་དགོས་ཟེར་ན་མ་བརྒྱུད་རིམ་དེ་ཟེར་དགོས་རེད། སྐད་ཆ་དེ་བརྒྱུད་རིམ། འགྲོས་ཟེར་ཡ་གོ་བ་ཅིག་ཡོད་རེད། འགྲོས་ཟེར་དེ་ག་ལ་མ་བརྒྱུད་རིམ་དེ་ཟེར་དགོས་རེད། དཔེར་ན་ཆ་བཞག་ན་དཔེ་བཞག་ནས་ཞུས་པ་ཡིན་ན་ང་ཚོ་གཞས་འདྲ་པོ་ཞིག་བཏང་པ་ཡིན་ན་ཟེར་ད། གཞས་འདྲ་པོ་ཞིག་བཏང་པ་ཡིན་ན་དབྱངས་ཀྱི་འགྲོས་ཟེར་དེ། དཔེར་ན་མི་གསུམ་བཞི་བཞི་ལྔ་ཟེར་བའི་གཞས་ཅིག་བཏང་གི་ཡོད་ན། ཨ་ནི་དབྱངས་ཀྱི་འགྲོས་མཉམ་པ་རེད་ཟེར་དུས་སྐབས་ལ་ག་རེ་ཟེར་དགོས་ཟེར་ན་དཔེ། ཚིག་བརྗེ་སྟངས་དང་དེ་ནི་དབྱངས་བཀོད་སྟངས་དང་མ་ལས་སྟངས་ཚང་མ་མི་གཅིག་གིས་བཏང་ན་ཞིག་ཡོད་ར། དེ་འདྲ་ཡིན་ཙང་མ་ཨ་ནི་བརྒྱུད་རིམ་དེ་ལ་མ་བརྒྱུད་རིམ་དེ་ལ་འགྲོས་ཟེར་དགོས་ར། དེ་ཟེར་དུས་ད་རིང་འདི་ཁ་ཐུག་དེ་འགྲོས་གསུམ་ཟེར་དུས་སྐབས་ལ་ག་རེ་ཡོད་རེད་པས་ཟེར་ན་བརྒྱུད་རིམ་གསུམ་ཡོད་ར་བ། བརྒྱུད་རིམ་གསུམ་མཉམ་དུ་ཡོད་ར་བ། ཁ་ཕྱི་བལྟས་གཉིས་དང་ཁ་ནང་བལྟས་གཅིག་གི་བརྒྱུད་རིམ་གསུམ་མཉམ་དུ་སྐྱེ་ཟེར་དགོས་ར། དེ་འདྲ་ཡིན་ཙང་འགྲོས་གསུམ་སྐྱེ་འགྲོས་གསུམ་སྐྱེ་ཟེར་ལབ་ཡ་དེ་དེ་རེད་ད། འགྲོས་གསུམ་པ་སྐྱེ་ཟེར་དུས་སྐབས་ལ་འགྲོས་གསུམ་པ་སྐྱེ་བ་ཟེར་ཡ་དེ་ལ་དཔེ་སྐྱོན་ཆེན་པོ་ཡོད་རེད་དེ་ལ་ཡང་། ད་དེ་ལ་ད་དཔེ་ག་རེ་ཟེར་དོན་དག་གི་ཐོག་ནས་སྐྱོན་ཡོད་པ་ཙམ་དུ་མ་ཟད་པའི་ཐ་སྙད་ཁོ་རང་ཐོག་ནས་སྐྱོན་ཡོད་རེད་གསུངས་པ་རེད། དོན་དག་གི་ཐོག་ནས་སྐྱོན་ཡོད་པ་ཙམ་དུ་མ་ཟད་པའི་ཐ་སྙད་ཁོ་རང་ལ་མིང་བཏགས་ཐོག་ཁོ་རང་ལ་སྐྱོན་འདུག་གསུངས་པ་རེད། མིང་བཏགས་ཐོག་ལ་སྐྱོན་ག་འདྲ་ཡོད་རེད་ཟེར་ན་ཁྱོད་ག་རེ་བྱས་ནས་འགྲོས་གསུམ་པ་བཏགས་པ་ཡིན་ཟེར་རེད་ད། འགྲོས་གསུམ་ཟེར་དུས་སྐབས་ལ། ག་རེ་བྱས་ནས་འགྲོས་གསུམ་པ་བཏགས་པ་ཡིན། ཁྱོད་རང་གིས་འགྲོས་དངོས་གནས་བྱས་ན་འགྲོས་བཞི་རེད་འདུག་འགྲོས་བཞི་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། གཟུགས་འཛིན་དབང་མངོན་སྐད་ཅིག་གཉིས་པ་དང་དུས་མཉམ་དུ་གཟུགས་འཛིན་དབང་མངོན། མ་རེད། གཟུགས་འཛིན་དབང་མངོན་སྐད་ཅིག་གཉིས་པ་དང་དུས་མཉམ་དུ་གཟུགས་འཛིན་ཡིད་མངོན་སྐད་ཅིག་དང་པོ་སྐྱེ་དུས་སྐབས་ལ་དེ་གཉིས་ཁ་ཕྱི་བལྟས་ཀྱི་འགྲོས་གཉིས་ཆགས་སོང་ང་། ད་གཟུགས་འཛིན་དབང་མངོན་སྐད་ཅིག་གཉིས་པ་དེ་དབང་མངོན་རེད། གཟུགས་འཛིན་ཡིད་མངོན་སྐད་ཅིག་དང་པོ་དེ་ཡིད་མངོན་ཆགས་བསྡད་པ་རེད། དེ་གཉིས་མྱོང་བྱེད་ཀྱི་རང་རིག་དེ་ལ་རང་རིག་གཅིག་གིས་མྱོང་མི་སྲིད་པ་རེད། རང་རིག་གཅིག་གིས་དབང་ཤེས་ཡིད་ཤེས་གཉིས་མཉམ་དུ་ཉམས་སུ་མྱོང་ཟེར་ཡ་དེ་ཉམས་སུ་མྱོང་རེད་ད། ཉམས་སུ་མྱོང་ལབ་དགོས་རེད་ད། ཉམས་སུ་མྱོང་ཟེར་ནི་མི་སྲིད་པ་རེད། དེ་འདྲ་ཡིན་ཙང་རང་རིག་གཅིག་འོང་དུས་སྐབས་ལ་རང་རིག་གཉིས་ངེས་པར་དུ་སྐྱེ་དགོས་རེད། དེ་ག་ཟེར་ན་དབང་མངོན་སྐད་ཅིག་གཉིས་པ་སྐྱེ་གི་ཡོད་ན་དབང་མངོན་སྐད་ཅིག་གཉིས་པ་མྱོང་བྱེད་ཀྱི་རང་རིག་དེ་དབང་མངོན་སྐད་ཅིག་གཉིས་པ་ཁོ་རང་དང་། དྲི་ལྡན་རྫས་གཅིག་ཆགས་བསྡད་པ་རེད། ངོ་བོ་གཅིག་ཆགས་བསྡད་པ་རེད། ཡིད་མངོན་སྐད་ཅིག་དང་པོ་མྱོང་བྱེད་ཀྱི་རང་རིག་དེ་ཡིད་མངོན་སྐད་ཅིག་དང་པོ་ཁོ་རང་དང་དྲི་ལྡན་རྫས་གཅིག་ཆགས་བསྡད་པ་རེད། ངོ་བོ་གཅིག་པ་ཆགས་བསྡད་པ་རེད། དེ་འདྲ་ཡིན་ཙང་རང་རིག་གཉིས་ངེས་པར་དུ་དགོས་རེད། དེ་ཡིན་དུས་ཙང་ནས་ཁྱོད་རང་གིས་ད་ལྟ་སྐད་ཆ་འདི་ཐ་སྙད་དེ་ཁྱོད་འགྲོས་གསུམ་ཟེར་འདུག་འགྲོས་གསུམ་རེད་མི་འདུག་འགྲོས་བཞི་རེད་ཤག་འགྲོས་བཞི། དེ་འདྲ་ཞིག་ནས་སྐྱོན་བཏང་པ་དེ་འདྲ་ཡིན་ཙང་ཐ་སྙད་ད་དུང་ཁོ་རང་འགྲོས་གསུམ་ཟེར་དེ་སྐྱོན་འདུག་ད་གལ་སྲིད་ཡིན་ནི་ག་རེ་ཟེར་བ་རེད། ངས་དེ་ཞུས་པ་ཡིན་ན། ད་ད་ལྟ་དེ་ཟེར་བ་ད་དེ་ཚོ་ངས་ག་རེ་ཟེར་བ་དེ་འདྲ་ག་རེ་ཟེར་བ་ཟེར་ན། ད་ཨ་ལས་ང་དང་པོ་དབང་མངོན་སྐད་ཅིག་གཉིས་པ་དང་ཡིད་མངོན་སྐད་ཅིག་དང་པོ་མཉམ་དུ་སྐྱེ་མི་སྐྱེ་དེ་ཨ་ལས་དོན་དག་གི་ཐོག་འགྲོ་དེ་རྗེས་མ་བཞག་ཅིག་ཐ་སྙད་མི་འཐད་པ་དེ་ག་རེ་ཟེར་ན་ཁྱོད་ག་རེ་བྱས་ནས་འགྲོས་བཞི་པ་དུ་མ་བཏགས་པ་ཡིན་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། རང་རིག་གཉིས་ངེས་པར་དུ་སྐྱེ་དགོས་རེད་ཟེར། ཁྱོད་རང་རང་རིག་གཅིག་གིས་དབང་མངོན་སྐད་ཅིག་གཉིས་པ་དང་ཡིད་མངོན་སྐད་ཅིག་དང་པོ་མྱོང་ཐུབ་ཀྱི་ཡོད་ན་ཨ་ནི་འགྲིག་གི་རེད་ཟེར། ཁྱོད་རང་འགྲོས་གསུམ་པ་བཏགས་ན་འགྲིག་གི་རེད་ཟེར། ཐ་སྙད་དུ་སྐྱོན་ཡོད་མ་རེད་ཟེར། ཡིན་ན་ཡང་རང་རིག་ལོགས་ཀ་ངེས་པར་དུ་དགོས་རེད། ཁ་ནང་བལྟས་ཀྱི་འགྲོས་གཉིས་ཡོད་རེད་ཟེར། ཡིད་མངོན་མྱོང་བྱེད་ཀྱི་རང་རིག་དང་དབང་མངོན་མྱོང་བྱེད་ཀྱི་རང་རིག་གཉིས་པོ་དེ་འགལ་བ་ཁོ་ན་རེད་ཟེར། དེ་འདྲ་ཡིན་དུས་ཙང་ནས་ཡིད་མངོན་སྐད་ཅིག་གཉིས་པ་མྱོང་བྱེད་ཀྱི་རང་རིག་དང་། ཡིད་མངོན་སྐད་ཅིག་དང་པོ་མྱོང་བྱེད་ཀྱི་རང་རིག་དང་དབང་མངོན་སྐད་ཅིག་གཉིས་པ་མྱོང་བྱེད་ཀྱི་རང་རིག་གཉིས་པོ་དེ་རང་རིག་ལོགས་ཀ་ཡིན་ཙང་དེ་གཉིས་ཀ་དེ་ལ་ག་རེ་ཡོད་རེད་ཟེར་ན། རང་རིག་གཉིས་དང་ གཞན་རིགས་གཉིས་ཀྱི་གཞི་སྐྱེ་དགོས་པ་མཉམ་དུ་གལ་སྲིད་སྐྱེ་གི་ཡོད་ན། མཉམ་དུ་སྐྱེ་གི་ཡོད་ན་རེད་ད། གཞི་མཉམ་དུ་སྐྱེ་དགོས་རེད། ད་ད་ལྟ་ལ་ཡ་དེ་གཞི་མཉམ་དུ་སྐྱེ་དགོས་རེད། མ་གཏོགས་རང་རིག་གཅིག་གིས་ནི་དབང་མངོན་དང་ཡིད་མངོན་གཉིས་ཀ་ཉམས་སུ་མྱོང་ཐུབ་ཀྱི་ཡོད་ན་ཨ་ནི་ཁྱོད་རང་གི་ཐ་སྙད་དེ་བཏགས་ཀྱི་ཡོད་རེད་དེ། ཕལ་ཆེར་ཐ་སྙད་བཏགས་ན་འགྲིག་པའི་བཟོ་འདྲ་བོ་ཅིག་ཡོད་རེད་དེ། ཡིན་ན་ཡང་རྩ་བ་ཉིད་ནས་ཡོད་མ་རེད། རང་རིག་གཉིས་སྐྱེ་དགོས་རེད། དེ་འདྲ་ཡིན་ཙང་འབྲས་བཞི་པ་ཆགས་དགོས། ཁྱོད་ག་ཅིག་འབྲས་བཞི་པ་མ་བཏགས་པ་ཡིན་ཟེར། ད་དེ་ལ་ག་རེ་ཟེར་ན་ལན་རྒྱག་དུས་རེད་བ། ལན་རྒྱག་དུས་སྐབས་ལ་ལན་ག་འདྲས་རྒྱག་ཡོད་རེད་ཟེར་ན། ག་རེ་ཟེར་བ་རེད། ཁ་ནང་བསྟན་གཉིས་པོ་དེ་ཁ་ནང་བསྟན་མཚུངས་པ་རེད། རང་རིག་ཡིན་པ་མཚུངས་པ་ཡིན་ཙང་མཉམ་དུ་བགྲངས་བཞག་རེད། དོན་དག་གཉིས་ཡོད་རེད། གཟུགས་འཛིན་ཡིད་མངོན་སྐད་ཅིག་གཉིས་པ་མྱོང་བྱེད་ཀྱི་རང་རིག་དང་། དབང་མངོན་སྐད་ཅིག་དང་པོ་མྱོང་བྱེད། གཟུགས་འཛིན་ཡིད་མངོན་སྐད་ཅིག་དང་པོ་མྱོང་བྱེད་ཀྱི་རང་རིག་དང་། དབང་མངོན་སྐད་ཅིག་གཉིས་པ་མྱོང་བྱེད་ཀྱི་རང་རིག་གཉིས་ཡོད་རེད། དེ་ཡིན་ན་ཡང་དེ་གཉིས་ཀ་ཁ་ནང་བསྟན་གྱི་རང་རིག་ཡིན་པ་མཚུངས་པ་ཡིན་ཙང་། ཁ་ནང་བསྟན་ཡིན་པ་མཚུངས་པ་ཡིན་ཙང་། ཨ་ནི་གྲངས་ཀ་གཅིག་ལ་བཏང་གི་ཡིན་ཟེར། དེ་འདྲ་ཡིན་ཙང་ཁ་ནང་བསྟན་གྱི་འབྲས་གཅིག་ཟེར་ནས་གྲངས་ཀ་གཅིག་ལ་བཏང་བཞག་ཡིན་ཟེར་ནས་ལན་དེ་འདྲ་རྒྱག་པ་ཡིན་ན་ཟེར། ལན་དེ་འདྲ་རྒྱག་ད་རྒྱག་པའི་དབང་དུ་བྱས་ན། དེ་འདྲ་ཡིན་ན་ཁྱོད་རང་དེ་འབྲས་གསུམ་པ་ཆགས་ཀྱི་མི་འདུག་འབྲས་གཉིས་པ་བཞག་དགོས་འདུག་ཟེར། ཁ་ནང་བསྟན་རང་ཉིད་དེ་རང་རེད་ན་ཡང་ཁ་ནང་བསྟན་ཡིན་པ་མཚུངས་པའི་རྒྱུ་མཚན་གཅིག་གིས་གྲངས་ཀ་ཞིག་བླང་དགོས་ཡོད་ན། ཨ་ནི་ཕྱི་སྐད་ཀྱི་འབྲས་གཉིས་པོ་དེ་ཡང་ཁ་ཤས་ཡིན་ཙང་གཞན་རིག་མཚུངས་པ་ཡིན་ཙང་། གཉིས་པ་གཞན་རིག་ཟེར་གྱི་མ་སོང་། གཞན་རིག་མཚུངས་པ་ཡིན་ཙང་། ཁ་ཕྱི་དོན་མཚུངས་པ་ཡིན་ཙང་། དེ་ཁ་ཕྱི་དོན་མཚུངས་པའི་རྒྱུ་མཚན་ནི་པའི་ག་ཅི་ནས་མ་གཏོང་བ་ཡིན། རང་རིག་ལས་ཐ་དད་པ་གཉིས་ཡོད་རེད་དེ། ཁ་ནང་བསྟན་གྱི་རང་རིག་ཡིན་པ་མཚུངས་པའི་ཆེད་ཀྱི་གྲངས་ཀ་གཉིས་དང་། གྲངས་ཀ་གཅིག་བཏང་གི་ཡོད་ན། གཞན་རིག་གཉིས་པོ་དེ་ཡང་དབང་མངོན་སྐད་ཅིག་གཉིས་པ་དང་ཡིད་མངོན་སྐད་ཅིག་དང་པོ་གཉིས་པོ་དེ་ཁ་ཕྱི་དོན་མཚུངས་པ་རེད་བ། དེ་ནང་བཞིན་གཞན་རིག་མཚུངས་པ་རེད་བ། དེ་འདྲ་ཡང་ག་རེ་བྱས་ནས་ཁྱོད་ནི་དེ་གཉིས་གྲངས་ཀ་གཅིག་བཏང་ནས་ནི་ག་སོགས་རེད། འབྲས། ད་གི་དེ་གི་འགྲོ་སོང་། བྱས་ཙང་། ཨོ་ལ། ཡོང་མེད་ན། ཡོང་མེད་ན་ག་སོགས་རེད། ཁྱོད་རང་གི་ཐ་སྙད་དེ་འབྲས་གཉིས་པ་བཟོ་དགོས་འདུག་ཡོང་མེད་ན་ཁྱོད་རང་གི་ཐ་སྙད་དེ་འབྲས་བཞི་པ་བཟོ་དགོས་འདུག་མ་གཏོགས་འབྲས་གསུམ་པ་བཟོ་ཡ་ལ་ཁྱོད་རང་གི་རྒྱུ་མཚན་རྩ་ནས་མི་འདུག་ད་དེ་རེད། ད་དེ་ཐ་སྙད་མི་འཐད་པ་དེ་དེ་ཡིན། དེ་རེད། ད་དོན་དག་མི་འཐད་པ་དེ་ག་རེ་རེད་ཟེར་ན། དོན་དག་མི་འཐད་པ་དེ་གནད་འགག་ཆེ་ཤོས་དེ་ག་རེ་ཟེར་ན། ཨ་ནི་དབང་མངོན་སྐད་ཅིག་གཉིས་པ་དང་ཨ་ནི་ཡིད་མངོན་སྐད་ཅིག་དང་པོ་གཉིས་པོ་དེ་དུས་མཉམ་དུ་སྐྱེ་སྟངས་རྩ་ནས་ཡོད་མ་རེད། དབང་མངོན་སྐད་ཅིག་གཉིས་པ་དང་ཡིད་མངོན་སྐད་ཅིག་དང་པོ་གཉིས་པོ་དེ་དུས་མཉམ་དུ་ཨ་ནི་སྐྱེ་ཐུབ་ཀྱི་མ་རེད། རྒྱུ་མཚན་ག་རེ་ཟེར་ན། དབང་མངོན་སྐྱེས་བསྡད་པའི་གནས་སྐབས་དེ་ལ་དེ་ནི་ག་རེ་ཟེར། ཡིད་མངོན་སྐྱེ་ཡག་གི་དུས་ཚོད་ཁོ་རང་རག་གི་མ་རེད། དབང་མངོན་འགགས་ནས་ཡིད་མངོན་དེ་སྐྱེ་དགོས་རེད་མ་གཏོགས། དབང་མངོན་མ་འགགས་པ་བྱས་ནས་དབང་མངོན་སྐྱེ་བཞིན་པའི་གནས་སྐབས་དེ་ལ་ཡིད་མངོན་སྐྱེ་ཡག་གི་དུས་ཚོད་ཁོ་རང་རག་གི་མ་རེད། ད་དེ་གསུང་དགོས་ཚོ། གཉིས་པ་དེ་ག་རེ་ཟེར་ན། ག་རེ་ཟེར་རེད། ད་གལ་སྲིད་ཨ་ནི་དབང་མངོན་སྐད་ཅིག་གཉིས་པའི་གནས་སྐབས་དེ་ལ་ཡིད་མངོན་སྐད་ཅིག་དང་པོ་སྐྱེ་གི་ཡོད་ན། ཨ་ནི་དབང་མངོན་སྐད་ཅིག་གསུམ་པའི་གནས་སྐབས་དེ་ལ་ཡིད་མངོན་སྐད་ཅིག་གཉིས་པ་སྐྱེ་གི་འདུག་ཨ། དོ་ཞིག་ནི་མ་སྐྱེས་ནས་འགྲོ་དུས་ཙ་ནི། དེ་ནི་ད་གཟུགས་འཛིན་ཡིད་མངོན་ལྟ་བུ་འདྲ་བོ་ཅིག་ཡིན་ན་ཡོད་ད་ཞིག་གཟུགས་འཛིན་ཡིད་མངོན་ལྟ་བུ་འདྲ་བོ་ཅིག་ཡིན་ན་ཁོ་རྒྱུན་ཆད་ཆགས་འགྲོ་གི་འདུག་དེ་འདྲའི་སྐད་ཅིག་མ་ཆགས་ཀྱི་མི་འདུག་རྒྱུ་མཚན་ག་རེ་ཟེར་ན། དབང་མངོན་སྐད་ཅིག་གཉིས་པའི་གནས་སྐབས་ལ་ཡིད་མངོན་སྐད་ཅིག་དང་པོ་སྐྱེ་གི་ཡོད་རེད་བ། དབང་མངོན་སྐད་ཅིག་གསུམ་པའི་གནས་སྐབས་ལ་ཡིད་མངོན་སྐད་ཅིག་གཉིས་པ་སྐྱེ། དོ་ཞིག་ནི་མ་དབང་མངོན་སྐད་ཅིག་བརྒྱ་གི། དབང་མངོན་སྐད་ཅིག་མ་100་སྐྱེ་ཡོང་དུས་སྐབས་ལ། ཨ་ནི་ག་ཚོད་སྐྱེས་སོང་། ཡིད་མངོན་99་སྐྱེ་གི་ཡོད་རེད། དེ་འདྲ་ཞིག་ནི་མ་གཏོགས་སེམས་སྐྱེ་བ་ཡིན་ན་གཟུགས་འཛིན་ཡིད་མངོན་ལྟ་བུ་དེ་རྒྱུན་ཆད་ཆགས་འགྲོ་གི་འདུག་རྒྱུན་དུ་ཆད་པ། རྒྱུན་ཆད་ཆགས་འགྲོ་གི་འདུག་རྒྱུན་ཡོད་ངེས། རྒྱུན་ཡོད་ངེས་ཆགས་འགྲོ་དུས་སྐབས་ལ། ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། དབང་མངོན་ཟེར་ཡ་དེ་མ་རྒྱུན་ཆགས་སུ་སྐྱེ་ཡོང་དུས་སྐབས་ལ་སོ་སོ་རང་གི་མྱོང་བའི་ཐོག་ནས་ཧ་གོ་ཐུབ་དང་རྒྱུན་ཆད་ཡིན་ཙང་། ཨོ་ངའི་རྒྱུད་ལ་གཟུགས་འཛིན་པའི་དབང་ཤེས་སྐྱེ་གི་འདུག་ཟེར་ཡ། གཟུགས་མཐོང་ངེས་ཀྱི་ཤེས་པ་སྐྱེ་གི་འདུག་ཟེར་དེ་ང་ཚོ་དབང་ཤེས་སྐྱེ་གི་འདུག་ཟེར་ང་ཚོ་མྱོང་བའི་ཐོག་ནས་ཤེས་ཐུབ་ཀྱི་འདུག་ད་གལ་སྲིད་ཡིད་མངོན་དེ་འདྲ་སྐྱེ་གི་ཡོད་ན། ཡིད་མངོན་ཡོང་བ་དེ་འདྲའི་སོ་སོ་རང་ལ་ཚུར་ཁ་ལོག་འོང་དུས་སྐབས་ལ་མྱོང་བའི་ཐོག་ནས་ཤེས་ཐུབ་པ་ཅིག་ཆགས་དགོས་རེད། དེ་ཤེས་ཐུབ་ཀྱི་མི་འདུག་ཨ། ད་ད་ལྟ་རྒྱུན་མཐའ་ཁོ་ན་སྐྱེ་ཟེར་མཁན་དེ་ཚོ་ག་རེ་ལ་ལྟ་དགོས་རེད་ཟེར་ན། དབང་མངོན་སྐད་ཅིག་བརྒྱ་སྟོང་ཁྲི་འབུམ་ག་ཚོད་ཡིན་ན་ཡང་ཡིད་མངོན་དེ་ལ་དེ་འདྲ་སྐད་ཅིག་མ་གཅིག་ཡོད་ཚད་མ་གཏོགས་སྐྱེ་མི་ཐུབ་པ་ཡིན་ཙང་ནི་ང་ཚོ་མྱོང་བའི་ཐོག་ནས་གྲོལ་ཐུབ་ཀྱི་མ་རེད་ཟེར་གྱི་ཡོད་ར། དབང་ཤེས་སྐྱེ་དུས་མྱོང་བའི་ཐོག་ནས་གྲོལ་ཐུབ་ཀྱི་རེད། དྲན་ཤེས་སྐྱེ་དུས་མྱོང་བའི་ཐོག་ནས་གྲོལ་ཐུབ་ཀྱི་རེད། ཡིད་མངོན་ག་རེ་བྱས་ནས་མྱོང་བའི་ཐོག་ནས་གྲོལ་ཐུབ་ཀྱི་མ་རེད་ཟེར་ལན་བཏང་འོང་དུས་སྐབས་ལ་དེ་རྒྱུན་ཆད་མ་རེད། ད་ད་ལྟ་འབྲས་གསུམ་པ་སྐྱེ་སྟངས་ནང་བཞིན་ཡིན་ན་ཡིད་མངོན་དེ་ལ་ཡང་པའི་རྒྱུན་ཡོད་པ་ཆགས་འགྲོ་གི་རེད། དེ་ཡིན་ན་ག་རེ་བྱས་ནས་ང་ཚོ་སོ་སོ་ཤེས་པ་རྒྱུན་ཆད་ཡོད་དུས་མངོན་གྱུར་རེད་བ། སྐྱེ་ས་སོ་སོའི་རྒྱུད་ལ་སྐྱེ་གི་ཡོད་རེད་བ། ཉམས་མྱོང་གི་ཐོག་ནས་གྲོལ་མི་ཐུབ་པ་ག་རེ་རེད། དེ་རེད། ང་ཚོ་ཉམས་མྱོང་གི་ཐོག་ནས་གཉིས་མི་འདུག་སླེབས་ཀྱི་མ་རེད། དབང་ཤེས་དེ་གཅིག་སླེབས་ཀྱི་རེད། ཨ་ནི་དྲན་ཤེས་དེ་གཅིག་སླེབས་ཀྱི་རེད། དེ་བར་མཚམས་ལ་ཡིད་མངོན་ཟེར་ཡ་དེ་མྱོང་བའི་ཐོག་ནས་སླེབས་ཐུབ་ཀྱི་མ་རེད། དེ་འདྲ་ཙང་ཁྱོད་རང་བྱས་ན་ཡིད་མངོན་རྒྱུན་ཆད་ཆགས་པ་ཡིན་ཙང་མྱོང་བའི་ཐོག་ནས་སླེབས་ཐུབ་དགོས་ཡ་ཅིག་ཡོད་རེད། དེ་ག་རེ་བྱས་ནས་མ་ཐུབ་པ་རེད། ད་དེ་རྐྱེན་གཉིས་པ་དེ་དེ་རེད། ད་དེ་འདྲའི་གི་དེ་ནི་ད་སྐྱོན་མང་པོ་སླེབས་ཀྱི་ཡོད་རེད། ཡ་ད་དེ་ནི་འབྲས་གསུམ་པ་སྐྱེ་བ་དེ་དེ་བྱས། ད་རྒྱུན་མཐའ་ཁོ་ན་སྐྱེ་བ་དེ་དེ་གསུམ་པ་ཡིན། ད་དེ་མ་ཅིག་ཀློག་ཡིན་ད། གསུམ་པའི་ཚུལ་ནི་རྗེ་ཡབ་སྲས་ཀྱི་དགོངས་པ་ཟེར། ད་ ད་རྒྱུན་མཐའ་ཁོ་རང་སྐྱེ་བ་དེ་རྗེ་ཡབ་སྲས་ཀྱི་དགོངས་པ་རེད། རྒྱ་གཞུང་ཆེན་ནི་སློབ་དཔོན་ཆོས་མཆོག་གི་བཞེད་པ་རེད། དེ་རང་ལུགས་ཁས་ལེན་དགོས་པ་རེད། ད་རྒྱུན་མཐའ་ཁོ་རང་སྐྱེ་བ་དེ་དེ་རེད། ཁ་ཚུར་ཞུས་ཚར་རེད། གཟུགས་འཛིན་དབང་མངོན་སྐད་ཅིག་ཐ་མའི་གི་མཇུག་ཐོགས་ཁོ་ན། གཟུགས་འཛིན་ཡིད་མངོན་སྐྱེ་བ་བཞེད། དེ་ཡང་མཚུངས་ལྡན་གྱི་རྒྱུད་ལ་ནི་གཟུགས་འཛིན་ཡིད་མངོན་སྐད་ཅིག་དུས་མཐའི་སྐད་ཅིག་མ་རེ་རེ་ལས་མི་སྐྱེ་བ་ནི། འདོད་དགོས་པ་ཡིག་ཆ་གསལ་ལོ་ཟེར་དེ་གསུངས་པ་རེད། ངས་དེ་ཅིག་ཀློག་དང་། དེ་ཅིག་ཀློག་རོགས་བྱེད་དང་། ད་ངས་འདུག་ད་དེ་ཚོ་ནི་འདི་ག་ས་དེ་ད་བློ་རིག་ཇི་སྙེད་དེ་གི་དེ་བརྗོད་པའི་བཟོ་འདྲ་རྩ་ནས་མི་འདུག་ཁོ་རང་འགྲེལ་བཤད་རྒྱག་པའི་བཟོ་འདྲ་ཞིག་འདུག་ཨ། དེའི་བར་མཚམས་ལ་དེ་ལ་རྒྱལ་ཚབ་རིན་པོ་ཆེ་ཅིག་གནད་འགག་བྱས་ཏེ། ད་བརྗོད་ཀྱི་ཡོད་ན་ཁོ་རང་རྩ་ལ་གང་ཡོད་པ་དེ་ཕར་བརྗོད་དགོས་རེད་མ་གཏོགས་ཁོ་རང་གི་དེའི་བར་མཚམས་ལ་བཅོས་ཡོད་མ་རེད་བ། ཨ་ནི་འོག་ལ་ཡང་ག་ས་ཧྥུ་ཁྲེན་བཅོས་མི་འདུག་དེ་ག་ས་རེད། པཎ་ཆེན་བསོད་ནམས་གྲགས་པའི་ཡིག་ཆ་ཡང་ནང་ལ་གསུངས་ཡོད་རེད་ཟེར་དེ་བཅོས་བྱུང་། ད་འདི་ད་ལྟ་ང་ཚོ་བློ་རིག་ནང་ལ་ཡིག་ཆ་ཟེར་ཡ་དེ་མ་གཏོགས་པཎ་ཆེན་རིན་པོ་ཆེ་གི་མཚན་དེ་བཏོན་ཡོད་མ་རེད། མིང་བཏོན་ཡོད་མ་རེད། ད་དུ་ཟིན་ནས་སྐད་བརྗོད་དུས་ཙམ་ནས་ཡི་གེ་བརྗོད་དུས་ཙམ་ནས་ཁོ་གཙང་མ་གང་ཡོད་པ་དེ་བརྗོད་དགོས་རེད་མ་གཏོགས་ཅིག་གིས་སྣོན་པ་བརྒྱབ་ན་སྐྱོན་ཡོད་རེད་ཟེར། རྒྱུ་མཚན་ག་རེ་ཟེར་ན་ཁོ་རང་གི་སྣོན་པ་རྒྱག་ཡ་དེ་འགྲིག་ཡོད་སོང་ན་ཡང་མཚམས་མཚམས་ལ་ནོར་བསྡད་པ་དེ་འདྲ་ཡོང་གི་རེད། ད་ནི་འདི་ནང་ལའང་རྒྱལ་ཚབ་རྗེའི་གནས་འདི་དེ་འགྲིག་དང་འགྲིག་ཡོད་རེད། དེ་ཡིན་ན་ཡང་ད་འདི་གནས་འདི་དེ་ཟེར་ཡང་འོག་ལ་མ་ཡིག་ཆ་ཟེར་དུས་སྐབས་ལ་པཎ་ཆེན་རིན་པོ་ཆེ་ཡི་བློ་རིག་ནང་ལ་ཡིག་ཆ་མ་གཏོགས་ཡོད་མ་རེད། ཁོས་ཡང་དེ་པཎ་ཆེན་རིན་པོ་ཆེ་གནས་བཞག་འདུག་ད་དེ་གི་དོན་དག་དེ་ད་རང་ལུགས་ཀྱི་རྒྱུན་མཐའ་ཁོ་ན་སྐྱེ་བའི་འདོད་ཚུལ་དེ་ད་ང་ཚོ་རྗེས་མ་ལ་བཞག་ན་ཡག་ས་རེད། ངས་ད་དེ་རིང་ཚར་ས་ག་ཚར་ཡག་གི་རྩིས་རྒྱག་ཡོད་པ། ཡིན་ན་ཡང་ད་དུས་ཚོད་ཡུན་ཧྲིལ་པོ་ཆགས་སོང་ན་ཨ་ནི་རྣམ་པ་ཚོ་སྐུ་ཉིད་ཀྱི་རེད། རྣམ་པ་ཚོ་སྐུ་ཉིད་ཀྱི་རེད། ཡང་ལས་ཀ་གཞན་པ་དུས་སུ་བང་བསྒྲིགས་ཡོད་ན་སྐྱོན་སོང་ན་ཡག་པོ་མི་འདུག་ཨ་ནི་སྐར་མ་ཅི་ཞིག་ཐེབས་པ་འགྲོ་སོང་། དེ་ནི་ད་དེ་རིང་ང་ཚོ་དེ་འདྲའི་དུས་ཚོད་ཀྱི་རྐྱེན་པས་དེ་རིང་ཅི་ལ་མཚམས་བཞག་བཞག་ཡིན་ད། ཨ་ནི་དེ་ཡན་ཆད་དེ་ད་རྣམ་པ་ཚོ་གིས་ཨ་ནི་ཡིག་འཇུག་ལྕགས་ཐག་དཔེ་ཀློག་ཡག་པོ་བཏང་རོགས་གྱིས། དེ་རིང་ཏོག་ཙམ་གོ་བདེ་པོ་ཆགས་ཡོད་ཀྱི་རེད་གསུངས་འདུག་ཨ་ནི་དགེ་བཀྲ་ཤིས་དོན་གྲུབ་ཐུགས་རྗེ་ཆེ། རྒན་ལགས་སྐུ་ཉིད།